ཨ་ལས། ཤོག་གྲངས་139རེད་ཤག 139། སྤྱན་རས་གཟིགས་ཀྱི་སྐུ་པར་ཅིག་འདུག་པས། འདུག་པ། 139། དེའི་རྒྱབ་ལོགས་དེ་ལ། བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས། ད་དང་པོ་སྔོན་ལ་ཡ་སྐུ་པར་དེ་དེ་ཉར་ཞུ་བ། འགོ་བཙུགས་ན་འགྲིག་འདུག་པ། ཡ། ད་གཞི་རྩའི་ན་ནིང་ལོ་ལ་ཡ་ཨ་ནི་ས་ག་ཟླ་བའི་ཚེས་པ་15དང་སྟབས་བསྟུན་ནས། ཨ་ནི་ད་རིང་ནང་བཞིན་བྱས་ནས་གང་ལྟར་ཞོགས་ཀའི་ཐེག་ཆེན་གསོ་སྦྱོང་དང་དེ་གཞུག་གུ་ཚོགས་ཕུད། ཨ་ནི་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཁྲིད་པ་རེད། ན་ནིང་མི་མང་ཚོ་གིས་གསུང་ཡག་ལ་ཡ། ཨ་ནི་ད་རིགས་གཅིག་ཚོགས་ཁང་ད་ག་རང་ལ་ཡ་བཞུགས་བྱས་མ་ཎི་བསགས་བྱས་བཞུགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱན་རས་གཟིགས་སྒོམ་བཟླས་ཅིག་ཁྲིད་ཐུབ་ན་ཡག་པོ་འདུག་ཟེར་བྱས། དེ་ནས་རིགས་གཅིག་ཡང་ཞལ་ལག་མཆོད་ཚར་བའི་གཞུག་གུ་ལ་ཨ་ནི་ཉ་དང་དེ་འདྲའི་དུད་འགྲོའི་རིགས་སྲོག་བླུ་བཏང་ཡ་སྦྱིན་པའི་ཉམས་ལེན་འདུག་སེ་གནང་གི་ཡོད་རེད། འདི་ཁ་ཐུག་དེ་བསམ་བློ་གཏོང་སྟངས་དེ་ཨ་ནི་ཅིག་ཁྲིད་རོགས་བྱེད་ཟེར་བྱས་ནས་ན་ནིང་འདུག་གསུངས་པ་རེད། ན་ནིང་ད་ག་བྱས་པ་རེད། ཡིན་ན་ཡང་ན་ནིང་ལོ་ལ་ཡ་སྤྱན་རས་གཟིགས་ཀྱི་སྒོམ་བཟླས་བློ་ཐོག་ནས་ཞུས་པ་མ་གཏོགས་དེ་དུས་དཔེ་ཆ་འདི་ཡོད་མ་རེད། དཔེ་ཆ་འདི་བཟོ་རྒྱུ་རེད་བ། ད་ད་ལོ་དི་མ་པུར་ལ་སླར་ཡང་བཅར་བའི་སྐབས་ལ་མི་མང་ཚོ་ལ་དཔེ་ཆ་ཡང་ཕུལ་ཡ་ཡོད་པ། ཨ་ནི་སྒོམ་བཟླས་དེ་ཡག་པོ་བྱས་ནས་ཁྲིད་པ་ཡིན་ན་ཕན་ཐོགས་ཡོད་རེད་བསམ་སོང་། དེ་ཡིན་དུས་ངས་ཡང་ད་དེ་ཕྱག་དཔེ་འདི་ནང་ལ་ཡང་རྐང་བཙུགས་ནས་སྤྱན་རས་གཟིགས་ཀྱི་སྒོམ་བཟླས་བཅུག་བཞག་པ་ཡིན། ཨ་ནི་འདི་གི་ཁ་སང་ཞུས་པ་ནང་བཞིན་བྱས་ནས། གཞི་རྩའི་གི་ཚེས་པ་15དང་འབྲེལ་ནས་ཨ་ནི་གཅིག་གི་སྤྱན་རས་གཟིགས་སྒོམ་ནས་མ་ཎི་བགྲང་ཡ་ལ་ཡང་ད་ལྟ་དེ་སྒོམ་རྒྱག་སྟངས་དང་ཨ་ནི་གཅིག་གི་དེ་གའི་དེ་ཕན་ཐོགས་ཡོད་རེད། དེ་མ་ཟད་པའི་ཁ་སང་ཁ་ཉིན་ང་རང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ཡང་སོ་སོའི་མི་ཚེ་ནང་ལ། ཨ་ནི་གཅིག་གིས་ཆོས་གཤའ་མ་བྱེད་ཡ་དང་། སྔོན་འགྲོ་དངོས་གཞི་མཇུག་གསུམ་གྱི་ཉམས་ལེན་རྣམ་པར་དག་པ་བྱེད་འདོད་ཡོད་པ་དང་། སྔོན་འགྲོ་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་སྔོན་འགྲོ་འབུམ་བཞི་རེད་བ། སྐྱབས་འགྲོ་དང་འབྲེལ་བའི་ཕྱག་འབུམ། ཨ་ནི་གཅིག་གིས་མཎྜལ་འབུམ། ཨ་ནི་དེ་ནང་བཞིན་གྱི་ཡིག་བརྒྱ་འབུམ། དེ་ནང་བཞིན་གྱི་དེ་ནི་རྡོར་སེམས་སྒོམ་བཟླས་དང་འབྲེལ་བའི་ཐོག་ནས་ཨ་ནི་གཅིག་གིས་ད་ཡིག་བརྒྱ་འབུམ་བསགས་ག་རེ་ཟ། ཡིག་བརྒྱ་འབུམ། དེ་ནི་བླ་མའི་རྣལ་འབྱོར་འབུམ་བྱས་ནས་འབུམ་བཞི་ཉམས་ལེན་བྱེད་ཡ་ཡོད་པ་བྱས། ད་ཡང་ང་རང་ཚོ་རིགས་འགའ་ཤས་དགུང་ལོ་བགྲེས་པོ་ཆགས་པ། རྒན་འཁོགས་ཆགས་ནས་ཨ་ནི་སྔོན་འགྲོ་འབུམ་བཞི་བཏང་མ་ཐུབ་པ། འགའ་ཤས་ཡང་དགུང་ལོ་བགྲེས་པོ་མེད་ན་ཡང་ནད་ན་ཚ་གི་རྐྱེན་པས་སྔོན་འགྲོ་འབུམ་བཞི་བཏང་མ་ཐུབ་པ། དེ་ཚོ་ལ་ཡང་ཨ་ནི་གཅིག་གིས་ཡང་གཅིག་གིས་ཐབས་ཤེས་གཞན། མ་ཎི། ཨ་ནི་གཅིག་གིས་ད་ལུང་དང་ཁྲིད་ཞུས་ནས་མ་ཎི་འབུམ་100ཐམ་པ་བསགས་ཐུབ་པ་ཡིན་ན་སྔོན་འགྲོ་འབུམ་བཞི་གོ་ཆོད་ཀྱི་ཡོད་རེད་ཟེར་ནས་ཨ་ནི་གཅིག་གིས་ད་བླ་མ་རྣམས་ཀྱིས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་མ་ཎི་འབུམ་100བསགས་མཁན་དེ་ཡིས་ད་ལན་གྱི་ལུང་ཁྲིད་དེ་ཞུས་ནས་དེའི་སྒང་ནས་མ་ཎི་འབུམ་100བསགས་ན་ཡང་འགྲིག་གི་ཡོད་རེད། རྡ་རམ་ས་ལ་ལ་ཡང་མ་ཎི་དེ་ད་ལྟ་དེའི་ཐོག་ནས་མ་ཎི་འབུམ་100བསགས་མཁན་མི་140 50བྱུང་སོང་། མི་མང་གི་ནང་ནས། ཨ་ནི་བལ་ཡུལ་ལ་ཡིན་པ་ཡིན་ན་ཡང་མ་ཎི་འབུམ་100བསགས་མཁན་ཕལ་ཆེར་མི་20 30ཅིག་ཡོད་ཡོད། འོ་ད་འདུག་སེ་བྱས་ནས་ཁོང་ཚོ་འདུག་སེ་གནང་གི་ཡོད་རེད། བྱས་ཙང་ད་འདི་གི་ལུང་ཁྲིད་དེ་ཕུལ་རྒྱུ་བྱས། ད་ད་ལན་གྱི་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་ལུང་ཁྲིད་ཞུ་ཡ་འདི། སྐུ་པར་འདི་གི་རྒྱབ་ལོགས་ལ་གཟིགས་ཨ། བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་བཞུགས་སོ། དེ་རེད། འདི་ཉུང་ཉུང་ཞེ་པོ་ཅིག་ཡོད་རེད། འདིའི་མཛད་པ་པོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་ད་ལྟ་ད་ག་རང་རེད། མཛད་ཡག་དེ་བོད་ས་མ་ཤོར་གོང་ལ་བོད་ལ་ཡ་ཨ་ནི་དེ་བརྩམས་པ་ཡིན་གསུངས། བྱས་ཙང་ང་ད་མི་མང་ལ་ཅིག་གི་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཁྲིད་དགོས་པ། ཡང་ང་ཚོ་མི་མང་གི་ནང་ལ་ཡ་ད་ཅིག་འདོན་པ་མང་པོ་འདོན་ཡས་ཀྱི་དུས་ཚོད་མེད་པ། གཉིས་ནས་ཁས་ལེན་མང་པོ་ཡོད་ཙང་ཨ་ནི་ཞེ་པོ་ཅིག་དེ་ཡོད་རེད། དེ་ཡིན་དུས་དཔེ་ཆ་གང་ཉུང་ཉུང་ཅིག་ཡིན་པ་ལ་བྱིན་རླབས་ཅན་ཅིག་བྱུང་ན་ཡག་པོ་རེད་བསམ་བྱས་འདི་ང་དོ་སྣང་བྱུང་། དཔེ་ཆ་འདི་ན་ཨ་ནི་ངས་ནམ་རྒྱུན་དེ་འདྲ་བལྟས་བལྟས་ཀློག་གི་ཡོད། ཨ་ནི་ཉི་མ་གཅིག་བལ་ཡུལ་སྡེ་བ་གཅིག་ནས་མི་20རྩ་ 28་ཡིན་ན་ཅིག་ཡོང་ནས་ཁོང་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་གི་ཡིན། དེ་བལ་ཡུལ་དོན་གཅོད་ཀྱིས་ཁྲིད་ཤག་བལ་ཡུལ་དོན་གཅོད་ཀྱིས། ཨ་ནི་མི་མང་དེ་ཚོ་གྲས་དེ་བལ་ཡུལ་མི་རིགས་ཡིན་པ་ལ་ས་གནས་འདྲ་མི་འདྲ་ནས། ཨ་ནི་འདི་ཡིན་དུས་ཨ་ནི་དོན་གཅོད་ཀྱིས་ང་ལ་ཡ། ད་ལན་སྐུ་མདུན་མཇལ་ཁ་ལ་ཡ་རྒན་ཁྱེད་རང་ཡང་ཅིག་ཕེབས་ཐུབ་ན་ཡག་པོ་འདུག་ག་རེ་ཟེར་ན་ད་བལ་ཡུལ་སྡེ་བ་ནང་ཆོས་ངོ་སྤྲོད་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ཨ་ནི་མི་མང་དེ་ཚོ་ཡིན་པ་ཡིན་ནའི་ཁྱེད་རང་ལ་ཡང་ཞེ་དྲག་གི་དགའ་པོ་བྱེད་ཀྱི་འདུག་ཨ་ནི་ཁྱེད་རང་ང་མཉམ་དུ་ཡིན་གཅིག་མིན་གཅིག་ད་ལན་མཇལ་ཁ་ཞུས། ཨ་ནི་ཡ་གི་མཇལ་ཁ་ཞུས་ནས་ཨ་ནི་ག་རེ་བྱེད་དགོས་ཡོད་མེད་ང་ཚོ་ཞེ་དྲག་ཧ་གོ་གི་མི་འདུག་ཨ་ནི་ལམ་སྟོན་བྱེད་རོགས་བྱེད་ས། ཨ་ནི་ངེད་ཀྱིས་བལ་ཡུལ་དོན་གཅོད་དང་ཁོ་རང་ཚོ་ལ། ད་དངོས་གནས་ས་བལ་ཡུལ་ནས་དཀའ་ལས་བརྒྱབ་ནས་མི་རིགས་འདྲ་མི་འདྲ་ས་གནས་30་སོ་གྲངས་ནས་སླེབས་ཡོད་རེད། ད་སྐུ་མདུན་མཇལ་ཁ་ནི་གཟིམ་ཆུང་མཇལ་ཁ་ནི་ཞུ་ཡས་གཏན་འཁེལ་རེད། ད་ག་ས་གཟིམ་ཆུང་མཇལ་ཁ་ཞུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བྱིན་རླབས་འདྲ་ཅིག་ཞུས་ནས་མར་འདུག་བྱས་ན་ཕངས་པོ་ཞིག་རེད། ད་བླ་མ་སྤྱན་རས་གཟིགས་དངོས་སུ་མཇལ་གྱི་ཡོད་རེད། དེ་ཡིན་པ་ཡིན་ཙང་ཁྱེད་རང་ཚོ་ཡིན་ན་ཡང་ཨ་ནི་ཅིག་བླ་མ་སྤྱན་རས་གཟིགས་དང་ཆོས་འབྲེལ་ཅིག་བཞག་ཐུབ་ན་ཡག་པོ་ཡོད་རེད། དེ་ཡང་ཨ་ནི་བས་ད་དཔེ་ཆ་མང་པོ་བྱས་ན་ཡོང་གི་མ་རེད། ད་ལྟ་ངེད་ཀྱི་བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་ཟེར་དཔེ་ཆ་དེ་ང་དོ་སྣང་བྱུང་། འདི་གི་ལུང་གཅིག་ང་ལ་ཡང་དགོས་ཀྱི་འདུག་ཁྱེད་རང་ཚོའི་ལུང་འདི་ཞུས་ཁྲིད་ཅིག་ཞུས་བྱས་ན་ཨ་ནི་མ་ཎི་བསགས་ན་ཡག་པོ་ཡོད་རེད་ཟེར་ནས་ཨ་ནི་ངས་འདི་ལམ་སང་ཕོ་ཊོ་ཀོ་པི་བརྒྱབ། 20 30་ཅིག་བཟོས་བྱས། ཨ་ནི་ཁོ་རང་ཚོ་མཉམ་དུ་སྐུ་མདུན་མཇལ་ཁ་ཞུས་དུས་ཨ་ནི་གཟིམ་ཆུང་ནང་ལ་འདུག་བྱས་ཨ་ནི་དང་པོ་བཀའ་སློབ་དེ་འདྲ་གནང་བྱུང་། ངས་འདི་ཤོག་གུ་དེ་ཡར་འདུག་སེ་ཕུལ་བ་ཡིན། འདི་ག་རེ་རེད་གསུང་གི་འདུག་ཨ་ནི་འདི་སྐྱབས་མགོན་རིན་པོ་ཆེས་མཛད་བཞག་པའི་སྤྱན་རས་གཟིགས་སྒྲུབ་ཐབས་ཡག་པོ་ཅིག་འདུག་ཞུས་པ་ཡིན། སྐུ་མདུན་གཟིགས་ནས་འདི་ཁྱེད་རང་ག་ནས་བྱུང་གསུང་གི་འདུག་ང་འདི་འདྲ་འདི་འདྲའི་དོ་སྣང་བྱུང་འདུག་ཟེར། འདི་རེད་ད། འདི་ང་བོད་ས་མ་ཤོར་གོང་ནས་ངས་འདུག་བསམ་པ་རེད། ང་རྦད་བརྗེད་བཞག་ཟེར་ཏེ། བྱས་ཙང་འདི་ཤོག་གུ་འདི་དགོས་རེད་དེ། དྲུང་ཆེ་ཨ་ནི་བྲེ་སང་ལགས་ལ་ཡ་འདི་ཤོག་གུ་ཅིག་སྤྲད་ཤོག་ཨ་ཟེར། འདི་གཞུག་མ་ང་དགོས་འདུག་ཟེར་དེ་འདྲ་བཀའ་གནང་བྱུང་། ཨ་ནི་ངས་འདི་དང་འབྲེལ་ནས་བོད་པའི་མི་མང་གི་ནང་ལ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཨ་ནི་བྱེད་མཁན་མང་པོ་འདུག་འགའ་ཤས་མ་ཎི་འབུམ་བརྒྱ་བསགས་ཡིན་ཟེར་མཁན་དེ་འདྲ་འདུག་འདི་ཚོ་ལ་ཡང་ལུང་དང་ཁྲིད་ཅིག་དགོས་ཀྱི་འདུག་ཨ་ནི་ང་འདི་ལུང་དང་ཁྲིད་དེ་བྱུང་མ་སོང་། སྐྱབས་མགོན་རིན་པོ་ཆེ་ཅིག་གནང་རོགས་གནང་། མི་མང་ལ་ཡང་ཅིག་ཕན་ཐོགས་ས་རེད། ད་ལྟ་བལ་ཡུལ་ནས་ཡོང་མཁན་ཁོང་ཚོ་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་རྩ་ནས་ཆོས་འབྲེལ་འདིའི་སྒང་ནས་ཅིག་ཆོས་འབྲེལ་ཅིག་བྱུང་པ་ཡིན་ན་ཡང་ཡག་པོ་ཞེ་པོ་ཡོང་བ་འདུག་ཨོ་འདི་ཞུས་ཡིན། འདི་འགྲིག་གི་རེད་གསུངས་ནས་ཨ་ནི་གཟིམ་ཆུང་ཁོ་རང་ནང་ལ་ང་ཚོ་མི་20་རྩ་གྲངས་ཅིག་ཡོད། ཨོ་དེ་དུས་ལྗགས་ལུང་གནང་བྱས་ཨ་ནི་སྐལ་བ་བཟང་པོ་ཞེ་པོ་བྱུང་། བྱས་ཙང་འདི་བྱིན་རླབས་ཀྱི་བརྒྱུད་པ་འདི་རྣམ་པ་ཚོ་ལ་ཡང་ཕུལ་ཡ་བྱས་བྱས་འདུག་སེ་ཡིན་ད། རྣམ་པ་ཚོ་འདུག་སེ་བྱས་ནས། ད་དེ་ནས་འདིའི་གཞུང་དེ་དེ་རེད། ད་དེ་ནས་ངས་འདི་ནང་ལ་ཡ་དཔེ་ཆ་མ་དེ་སྐྱོར་ཡ་དེ་ནག་པོ་བཟོས་ཡོད། ཨ་ནི་སྐྱོར་ཡ་དེ་ཡིན་ན་ཡང་སྡེ་ཚན་མི་འདྲ་བ་བཞི་ཡོད་པ་ཡིན་ཙང་སྡེ་ཚན་བཞི་བཟོས་བཞག་ཡོད། བྱས་ཙང་ད་རྣམ་པ་ཚོ་དེ་ངས་མར་ཞུ་གི་ཞུ་གི་ཞིག་ཐུགས་སྣང་གནང་ཤོག་ཨ། བླ་མའི་རྣལ་འབྱོར་ཟེར། བླ་མའི་རྣལ་འབྱོར་ཟེར་གྱི་དོན་དག་དེ་ག་འདྲ་ཅིག་ལ་ཡ། ཨོ་རེད་དེ་ཞུ་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། སྨྲ་བརྗོད་མི་མངའ་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོན་བུ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་རྗེ་བཙུན་བླ་མ་དམ་པའི་ཕྱག་ལེན་བཞིན་མཛད་པར་ཞུ། གང་གསན་པར་བྱ་བའི་དམ་པའི་ཆོས་ནི་བྱས། བླ་མའི་རྣལ་འབྱོར་བྱས། ད་འདི་ཚིག་འདི་གསང་སྔགས་ཀྱི་གཞུང་ནས་སླེབས་པ་རེད། མདོ་ཕྱོགས་ནང་ལ་བཤེས་གཉེན་བསྟེན་ཚུལ་ཟེར་ཡ་འདྲ་བོ་འོ་དེ་ཡོད་རེད། བླ་མའི་རྣལ་འབྱོར་ཟེར་ཡ་གི་ཚིག་དེ་གསང་སྔགས་ནས་སླེབས་པ་རེད། བྱས་ཙང་ད་སྤྱིར་ཐེག་པ་ཆེན་པོའི་ཆོས་ལ་ཨ་ལེ་འདུག་སེ་ལབ། སྤྱིར་ནང་པ་སངས་རྒྱས་པའི་ཆོས་ལ་དགེ་རྒན་ཟེར་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ལ་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་བྱས་ནས་བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་བརྩི་གི་ཡོད་རེད། དེའི་ནང་ནས་ཀྱང་གསང་སྔགས་ཀྱི་ལུགས་ལ་ཨ་ནི། གང་གི་དྲིན་གྱིས་འདི་ཕྱི་གཉིས། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་ལྕེ་ཞབས་པད་ལ་འདུད་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ད་རྦད་བྱིན་རླབས་ཀྱི་འཇུག་སྒོ་བླ་མའི་རྣལ་འབྱོར་བྱས་ནས་ད་བླ་མའི་རྣལ་འབྱོར་དེ་རྦད་ལམ་གྱི་སྲོག་དམ་པ་ཅིག་ལ་ཡང་བརྩི་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་སྤྱིར་ཨ་ནི་ཅིག་གི་བླ་མའི་ རྣལ་འབྱོར་གྱི་ཉམས་ལེན་བྱེད་ཡ་དེ་གསང་སྔགས་ཀྱི་སྐབས་དེར་ཨ་ནི་ལམ་གྱི་སྲོག་དམ་པ་ཡིན་པ། དེ་འདྲ་ཡིན་པ་ཡིན་དུས་བླ་མའི་རྣལ་འབྱོར་ཧ་ཅང་གལ་ཆེན་པོ། ད་བླ་མའི་རྣལ་འབྱོར་ལ་ཨ་ནི་ཅིག་གི་བླ་མ་དང་ཡི་དམ་ཨ་ནི་ཅིག་གི་དབྱེར་མེད་དུ་བྱས་ནས་སྒོམ་ཡག་གི་ཉམས་ལེན་མང་པོ་ཡོད་པ་རེད། སྐབས་རེ་བླ་མ་དང་ཨ་ནི་ཅིག་གི་སྤྱན་རས་གཟིགས་དབྱེར་མེད་དུ་སྒོམ་ཡག། སྐབས་རེ་བླ་མ་དང་རྗེ་བཙུན་སྒྲོལ་མ་དབྱེར་མེད་དུ་སྒོམ་ཡག། ཡང་བླ་མ་དང་ཨ་ནི་དེ་ནང་བཞིན་གྱི་ད་ཅིག་གི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་བླ་མེད་ཀྱི་ཡི་དམ་སོ་སོ་སོ་དབྱེར་མེད་དུ་སྒོམ་ཡག། རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་བླ་མ་དང་དཔལ་གསང་བ་འདུས་པ་དབྱེར་མེད། ཨ་ནི་འཇིགས་བྱེད་དབྱེར་མེད། ཨ་ནི་བདེ་མཆོག་དབྱེར་མེད། དེ་ནང་བཞིན་གྱི་རྙིང་མ་བཀའ་བརྒྱུད་ས་སྐྱ་ལ་ཡང་ཨ་ནི་བླ་སྒྲུབ་མང་པོ་བཞུགས་ཡོད་པ་རེད། ད་ད་རིང་གི་འདི་བླ་མའི་རྣལ་འབྱོར་ཡིན་པ་གང་ཞིག་ལ་རང་གི་རྩ་བའི་བླ་མ་དེ་དང་ཡི་དམ་སྤྱན་རས་གཟིགས་གཉིས་དབྱེར་མེད་དུ་བྱས་ནས་སྒོམ་ཡ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བླ་མའི་རྣལ་འབྱོར་ཞེས་པ་དེ་གིས་ཨ་ནི་བླ་མའི་སྒྲུབ་ཐབས་ཀྱི་ཉམས་ལེན་བྱས། གྲུ་འཛིན་ཞིང་གི་ཐེམ་སྐས་ཟེར་ཡོང་དུས། གྲུ་འཛིན་ཞིང་ཟེར་ཡ་དེ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་ཟེར་གོ་བ་རེད། ཐེམ་སྐས་ཟེར་དུས་སྐས་འཛེག། སྐས་འཛེག་ལ་ཟེར་གོ་བ་རེད། སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་བགྲོད་པར་བྱེད་པའི་སྐས་འཛེག་ཡིན་པས་ན་གྲུ་འཛིན་ཞིང་གི་ཐེམ་སྐས། ད་དེ་བླ་མ་དང་སྤྱན་རས་གཟིགས་དབྱེར་མེད་དུ་བསྒོམས་པའི་སྒོ་ནས་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་བགྲོད་པར་བྱེད་པའི་སྐས་འཛེག་ལྟ་བུ་ཡིན་ཙང་། འོ་ད་བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་བཞུགས་སོ་ཞེས་ནས། འོ་ད་མཚན་དེ་དེ་རེད། ད་བླ་མ་དང་སྤྱན་རས་གཟིགས་དབྱེར་མེད་དུ་བསྒོམ་ཡ་དེ་ལ་ཡང་། བླ་མ་དང་ཕྱག་སྟོང་སྤྱན་སྟོང་དབྱེར་མེད་བསྒོམ་པ། སྤྱན་རས་གཟིགས་ཕྱག་བཞི་དབྱེར་མེད་བསྒོམ་པ་ཡང་མི་འདྲ་བ་ཡོད་རེད། ད་རིང་གི་སྐབས་འདིར་ཨ་ནི་བླ་མ་དང་སྤྱན་རས་གཟིགས་ཕྱག་བཞི་པ་དབྱེར་མེད་དུ་བྱས་ནས་བསྒོམ་ཡ་རེད། དེ་ཡིན་ཙང་མདུན་ལ་སྐུ་པར་འདི་ཡང་སྤྱན་རས་གཟིགས་ཕྱག་བཞི་པའི་སྐུ་པར་འདི་བཞག་ཡིན་པ་རེད། འོ་ད་འདུག་སེ་བྱས་ནས་འདི་བྱས། ད་དེ་ལ་བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་ཉམས་ལེན་བྱེད་ཡོང་དུས་རྩ་བའི་ས་བཅད་ལྔ་དེ་ཐུགས་ལ་བཞག་དགོས་རེད། རྩ་བའི་ས་བཅད་ལྔ། དང་པོ་དེ་ལ་ཨ་ནི་སྔོན་འགྲོ་སྐྱབས་སེམས་ཀྱི་ཀུན་སློང་བཅོས་པ་ཟེར་ཡ་དེ་གཅིག་བྱས། རེད་བ། ས་བཅད་དེ་དཔེ་ཆ་ལ་ཡོད་མ་རེད། སྔོན་འགྲོ་སྐྱབས་སེམས་ཀྱི་ཀུན་སློང་བཅོས་པ་བྱས། གཉིས་པ་དེ་རང་གི་སྤྱི་གཙུག་ཏུ་བླ་མ་སྤྱན་རས་གཟིགས་བསྒོམ་པ་བྱས། དེ་ནས་དེ་ལ་ཡང་ཨ་ནི་ཚོགས་བསགས་སྒྲིབ་པ་སྦྱོང་བ་བྱས་ནས་ཨ་ནི་ཡན་ལག་བདུན་གྱི་ཉམས་ལེན་བྱེད་ཡ་བྱས། དེ་ནས་འདིའི་གཞུག་གུ་དེ་ལ་ཡང་ཨ་ནི་གཅིག་གིས་སྤྱི་བོར་བླ་མ་སྤྱན་རས་གཟིགས་སྒོམ་བཞིན་པའི་མོས་ནས་གཟུངས་སྔགས་བགྲངས་ནས་འོད་ཟེར་སྤྲོ་བསྡུ་གི་སྒོ་ནས་སྣོད་བཅུད་སྦྱངས་པ་ཟེར་ཡ་དེ་ཨ་ནི་གཅིག་བྱས་རེད་བ། དེ་ནས་འདིའི་གཞུག་གུ་དེ་ལ་ཡང་ཨ་ནི་དགེ་བ་བསྔོ་བ་དང་། ཨ་ནི་བླ་མ་སྤྱན་རས་གཟིགས་རང་གི་སྒོ་གསུམ་ལ་བསྟིམ་པའི་སྒོ་ནས་ཨ་ནི་གཅིག་གིས་དགེ་བ་བསྔོ་བ་ལ་སོགས་པའི་ཉམས་ལེན་བྱས་ནས། འོ་ད་ཉམས་ལེན་བྱེད་པའི་སྐབས་ལ་ས་བཅད་ཟེར་ན་ཡང་འདྲ། དོན་ཚན་ཟེར་ན་ཡང་འདྲ། ལྔ་ཡོད་རེད། འདི་ཐུགས་ལ་ཡང་བཞག་དགོས་རེད། ད་འདི་ནང་ནས་དང་པོ་ད་ཅིག་སྔོན་འགྲོའི་གི་ཚུལ་དེ། ན་མོ་ཨཱརྱ་ལོ་ཀེ་ཤྭ་ར་ཡ། བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་མདོར་བསྡུས་ཉམས་སུ་ལེན་པར་འདོད་པས་སྐྱབས་སེམས་སྔོན་དུ་བཏང་ཟེར། དེའི་བར་དུ་ས་བཅད་དང་པོ་རེད། སྐྱབས་སེམས་ཀྱི་ཀུན་སློང་བཅོས་པ་ཟེར་དེ་རེད། འོ་དེ་ལ་ཡང་ནམ་རྒྱུན་ང་རང་ཚོའི་སྐྱབས་འགྲོ་སེམས་བསྐྱེད་ཨ་ནི་ཅིག་སངས་རྒྱས་ཆོས་གསུམ་ལ་སྐྱོར་ན་འགྲིག་གི་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་སྐྱོར། ཨ་ནི་སོ་སོའི་ཀུན་སློང་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་ཡག་པོ་ཅིག་ཕར་བཅོས། ད་ལྟ་ངེད་ཀྱིས་ཐུན་དྲུག་བླ་མའི་རྣལ་འབྱོར་ཁྲིད་ཀྱི་ཡོད་རེད་བ། དེའི་སྐབས་ལ་ཀུན་སློང་བཅོས་སྟངས་གཅིག་ཡོང་གི་འདུག་བ། དེ་མ་ཟད་པའི་ནང་ཆོས་དེབ་ཕྲེང་བདུན་པ། སྒོམ་སྐོར་གྱི་དེབ་ཅིག་ཁ་སང་ཕུལ་ཡིན་པ། དེའི་ནང་ལོགས་ལ་ཡང་སྒོམ་རྒྱག་སྟངས་མང་པོ་ཅིག་གི་ནང་ནས་ཀུན་སློང་བཅོས་པའི་སྒོམ་རྒྱག་ཚུལ་ཟེར་ཅིག་ཡོད་རེད། འོ་དེ་ལ་བསྡུས་པ། འབྲིང་བ། རྒྱས་པ། འོ་བྱས་ནས་གསུམ་ཡོད་རེད། འོ་དེ་ཚོ་གྲས་དེ་གང་ཡང་རུང་བ་ཅིག་སོ་སོའི་ཉམས་ལེན་བྱས། སྦྱངས་ནས་ཨ་ནི་ཀུན་སློང་བཅོས་པའི་སྒོམ་ཡག་པོ་ཅིག་སྐྱོན། ད་སྔ་མ་ནས་ཞུས་པ་ནང་བཞིན་ཀུན་སློང་དེ་ཡག་པོ་མ་བྱུང་ན་ཨ་ནི་ཆོས་དངོས་གཞི་ཡག་པོ་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཕྱིར་དངོས་ལ་འགྲོ། ཞེས་སོགས་བཅོམ་ལྡན་འདས་རང་གིས་གསུངས་ཡོད་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིན་ན་ཡང་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་གསུངས་ཡོད་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཡིན་ན་ཡང་ཨ་ནི་བློ་སྦྱོང་དོན་བདུན་མའི་ནང་ལ་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་ནས། བྱ་བ་དངོས་གཞི་གང་དང་གང་ཡག་པོ་ཅིག་ཡོང་བ་ལ་སྔོན་གྱི་བྱ་བ་སྔོན་འགྲོ་ཀུན་སློང་བཅོས་པ་དེ་ཡག་པོ་དགོས། ཡང་བྱ་བ་དེ་བྱས་ཚར་བའི་གཞུག་གུ་ལ་བྱ་བ་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་བསྔོ་བ་སྨོན་ལམ་ཡག་པོ་སྐྱོན་དགོས་རེད་བྱས་ནས། ཐ་མའི་བྱ་བ། ཐོག་མའི་བྱ་བ་གཅིག་ཐ་མའི་བྱ་བ་གཅིག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་གསུངས། འོ་ད་དེ་ཚོ་བྲིས་ཏེ་ཡག་པོ་ཅིག་དགོས་ཀྱི་ཡོད་པ་བྱས། འོ་ད་འདི་ཡན་ཆད་ཀྱི་དོན་ཚན་དང་པོ་སྐྱབས་སེམས་ཀྱི་ཀུན་སློང་བཅོས་པ་ཟེར་ཡ་དེ་གྲུབ། ད་དེ་ཀུན་སློང་ཡག་པོ་བཅོས། དེ་འདྲའི་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་རྣམ་པར་དག་པས་ཟིན་པའི་སྒོ་ནས་ད་ཉམས་ལེན་བྱེད་ཡོང་དུས། རང་གི་སྤྱི་བོར་པད་ཟླའི་སྟེང་། དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་དབང་། ཞལ་གཅིག་ཕྱག་བཞིའི་དང་པོ་གཉིས། ཐལ་སྦྱར་འོག་མ་ཤེལ་ཕྲེང་དང་། རབ་རྒྱས་པད་དཀར་སྡོང་བུ་འཛིན། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་ཚུལ། སེན་ཚོགས་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་ཀླུབས། རྡོ་རྗེ་གསུམ་མཚན་ཧཱུྃ་འོད་ཀྱིས། མཆོག་གསུམ་མ་ལུས་སྤྱན་དྲངས་བསྟིམ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཞེས་དེ་བར་དུ་རང་གི་སྤྱི་གཙུག་ཏུ་ཨ་ནི་བླ་མ་བསྒོམ་པ་ཟེར། ད་གང་ལྟར་ཚོགས་ཞིང་སྐྱབས་ཡུལ་ཟེར་ན་ཡང་འདྲ། ཚོགས་ཞིང་བསྒོམ་ཡ་ཚུལ་དེ་དེ་ཡིན་པ་རེད། རེད་སོང་བ། དོན་ཚན་གཉིས་པ་ས་བཅད་གཉིས་པ་དེ། སྤྱི་བོ་ལ་བླ་མ་སྤྱན་རས་གཟིགས་ཀྱི་ཚོགས་ཞིང་བསྒོམ་པ། འོ་དེ་བྱས། ད་འདི་ལ་ཡང་ཚིག་འགྲེལ་མདོར་ཙམ་ཞུས་ན། རང་གི་སྤྱི་བོ། སྐབས་དེ་དུས་རང་ལྷ་ལ་སྐྱེ་བ་མ་རེད། རང་ཐ་མལ་པ་བསྒོམ་ན་འགྲིག་གི་ཡོད་རེད། བྱས་རང་ཐ་མལ་པ་ཅིག་གནས་ནས་ཨ་ནི་རང་གི་སྤྱི་བོ་ལ་ཨ་ནི་པདྨ་ཅིག་ཟླ་བ་ཅིག་དེའི་སྟེང་དུ་དྲིན་ཅན་རྩ་བའི་བླ་མ་ཟེར་ཡ་དེ་ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ། ཨ་ནི་དབྱེར་མེད་འཕགས་མཆོག་འཇིག་རྟེན་དབང་ཟེར་དུས་ཨ་ནི་རྣམ་པ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་འོ་དེ་འདྲས་ཅིག་ད་ཨ་ནི་སྒོམ་ཡ་རེད་སོང་བ། ད་འདི་ལ་ཡང་མདོར་བསྡུས་མདོར་བསྡུས་ཞུས་ན། མེ་ཏོག་པདྨ་དེ་གིས་ཨ་ནི་མདོ་ཕྱོགས་ཀྱི་སྐབས་ལ་ཡང་ཨ་ནི་ཅིག་གིས་ད་ངེས་འབྱུང་མཚོན་གྱི་ཡོད་རེད། པདྨ་འདམ་ལས་སྐྱེས་ཀྱང་འདམ་གྱིས་སྐྱོན་མ་གོས་གསུངས་པ་ནང་བཞིན་བྱས་ནས་ངེས་འབྱུང་གི་བསམ་པ་དེ་མཚོན་དགོས་པ་རེད། ཨ་ནི་ཟླ་བ་འདི་གིས་ཨ་ནི་ཅིག་གིས་བྱང་ཆུབ་ཀྱི་སེམས་མཚོན་དགོས་ཡོད་རེད། ཟླ་བ་དཀར་ལ་དམར་མདངས་ཆགས་ཡོད་པ་དེ་གིས་སྟོང་ཉིད་རྟོགས་པའི་ལྟ་བ་ཤེས་རབ་མཚོན་དགོས་པ་རེད། མདོར་བསྡུས་ན་པདྨ་དང་ཟླ་བ་དེ་གིས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་མཚོན། སྔགས་ཕྱོགས་ནས་འོད་གསལ་སྒྱུ་ལུས་ཟུང་འཇུག་ཟེར་དེ་མཚོན་གྱི་ཡོད་རེད་གསུངས། ད་པདྨ་དང་ཟླ་བ་དེའི་སྟེང་དུ་བླ་མ་སྤྱན་རས་གཟིགས་བསྒོམ་པ་འདི་གིས་བླ་མ་སྤྱན་རས་གཟིགས་དེ་ལ་དེ་ལྟ་བུའི་ཡོན་ཏན་ཡོད་པ་དེ་མཚོན་གྱི་ཡོད་ཟེར་ཡིན་པ་རེད། རེད་བ། འོ་ད་འདུག་སེ་བྱས་ནས་རང་གི་སྤྱི་བོར་པད་ཟླའི་སྟེང་། དྲིན་ཅན་རྩ་བའི་བླ་མ་དང་དབྱེར་མེད་བྱས། འཕགས་མཆོག་འཇིག་རྟེན་དབང་བྱས་ནས། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་ལྷ་སྐུའི་རྣམ་པ་ལ་ཤར་བསྡད་པ་སྤྱན་རས་གཟིགས་ཡིན་པ་ཡིན་དུས། འོ་ད་དེ་འཕགས་མཆོག་འཇིག་རྟེན་དབང་། དེ་འདྲའི་གི་སྤྱན་རས་གཟིགས་དེ་ཞལ་གཅིག་ཕྱག་བཞི་ཡོད་པ་ཡིན་དུས་ཞལ་གཅིག་ཕྱག་བཞི་བྱས། ཕྱག་བཞི་གི་ནང་ནས་ཕྱག་དང་པོ་གཉིས་དེ་ཐལ་མོ་སྦྱར་བ་ཡིན་ཙང་། ཞལ་གཅིག་ཕྱག་བཞི་དང་པོ་གཉིས་ཐལ་སྦྱར་ཐལ་མོ་སྦྱར་བ་བྱས། འོག་མ་ཟེར་དུས་ཕྱག་གཡས་ཀྱི་འོག་མ་དེ་གིས་ཤེལ་གྱི་ཕྲེང་བ་བཟུང་། ཕྱག་གཡོན་གྱི་འོག་མ་དེ་གིས་རབ་ཏུ་རྒྱས་པའི་པདྨ་དཀར་པོ་གི་སྡོང་པོ་འཛིན་པ་ཡིན་ཙང་རབ་རྒྱས་པད་དཀར་སྡོང་པོ་འཛིན་བྱས་ནས། ད་ཕྱག་གི་རྣམ་པ་མཛད་སྟངས་དེ་དེ་བྱས། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་ཚུལ། ཞབས་གཉིས་པོ་དེ་རྡོ་རྗེ་སྐྱིལ་ཀྲུང་བྱས་ནས་ཡོད་པ་ཡིན་ཙང་ཞབས་ཟུང་མི་ཤིགས་སྐྱིལ་ཀྲུང་ཚུལ། དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། སློབ་པ་ལམ་གྱི་གནས་སྐབས་ལ་མཉམ་གཞག་དང་རྗེས་ཐོབ་རེས་འཇོག་ཡིན་པ་རེད། སངས་རྒྱས་ཀྱི་ས་ལ་མཉམ་གཞག་དང་རྗེས་ཐོབ་གཉིས་ཨ་ནི་རེས་འཇོག་མེད་པ་ཨ་ནི་ངོ་བོ་གཅིག་ཡིན་པ་རེད། མཉམ་གཞག་ལ་གནས་བཞིན་པའི་མུ་ནས་རྗེས་ཐོབ་ཀྱི་འགྲོ་བའི་དོན་འཕྲིན་ལས་འབད་མེད་ལྷུན་གྲུབ་མཛད་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་འཕགས་པ་སྤྱན་རས་གཟིགས་ཞབས་མཉམ་པར་བཞག་པ་དེ་གིས་སངས་རྒྱས་ཡིན་པ་དེ་མཚོན་གྱི་ཡོད་ཟེར་གྱི་ཡོད་རེད་ད། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་ཚུལ། སེན་ཚོགས་མཚན་དཔེའི་ཟླ་གཞོན་སྐུ་ཟེར་ཚིག་དེ་གིས་འཕགས་པ་སྤྱན་རས་གཟིགས་ཨ་ནི་སྐུ་ཡི་རྣམ་པ་དེ། མངོན་རྟོགས་རྒྱན་སྐབས་བརྒྱད་པའི་ནང་ལ། ཕྱག་ཞབས་འཁོར་ལོས་མཚན་དང་རུས་པའི་ཞབས། ཕྱག་དང་ཞབས་སོར་བྲལ་བའི་བགྲད་པ་དང་། ཕྱག་ནི་ཞབས་ཞེས་ཞབས་ཞུམ་གཞོན་ཤ་བྱ། འདི་ཡི་སྐུ་ནི་མདུན་ཐག་མཐོང་བ་དང་། སོར་མོ་རིང་དང་སྟེང་ཡང་སྐུ་ཆེ་དང་། ཞབས་པུས་མི་འགྲོ་ཞེས་སོགས་གསུངས་པ་ནང་བཞིན་བྱས་ནས། མཚན་བཟང་པོ་32་དང་དཔེ་བྱད་80་རབ་ཏུ་སྤྲས་པ་ཅིག་གིས་མཚོན་གྱི་ཡོད་པ་རེད། རེད་བ། སེམས་རྫོགས་མཚན་དཔེ་ཟེར་དེ་བྱས། ཟླ་གཞོན་སྐུ་ཟེར་དེ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་པ་དེ་ཨ་ནི་དཀར་པོ་དཀར་རྐྱང་ཅིག་རྣམ་པ་མཛད་ཡོད་རེད། འདི་ཟླ་བ་གཞོན་ནུ་ནང་བཞིན་ཅིག་ཡོད་པ་ཡིན་པ་ཡིན་ཙང་ཟླ་གཞོན་སྐུ་ཟེར་དེ་དེ་ཡིན་པ་རེད། སེམས་རྫོགས་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་བཀླུབས་ཞེས་པའི་དོན་དེ། དེ་འདྲའི་གི་སྤྱན་རས་གཟིགས་དེ་ལྷ་ཡི་རྣམ་པ་ཡིན་པའི་ཆ་ནས་ཨ་ནི་དར་དང་རིན་པོ་ཆེ་གི་རྒྱན་གྱིས་སྤྲས་བཞག་པ། བཀླུབས་བཞག་པ། འོ་དེ་འདྲ་ཅིག་ཡིན་གསུངས། དར་དང་རིན་ཆེན་རྒྱན་གྱིས་བཀླུབས། འོ་ད་གནད་འགག་ཆེ་ཤོས་གཅིག་འདི་རེད། རྡོ་རྗེ་གསུམ་མཚན་ཧཱུྃ་འོད་ཀྱིས། རྡོ་རྗེ་གསུམ་ཟེར་ཡ་དེ་སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ། རྡོ་རྗེ་གསུམ་དེ་སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་ཡིན་པ་ལ། སྐུ་རྡོ་རྗེ་མཚོན་པར་བྱེད་པའི་ཡི་གེ་དེ་ཨོཾ་དཀར་པོ། གསུང་རྡོ་རྗེ་མཚོན་པར་བྱེད་པའི་ཡི་གེ་དེ་ཨཱཿ་དམར་པོ། ཐུགས་རྡོ་རྗེ་མཚོན་པར་བྱེད་པའི་ཡི་གེ་དེ་ཧཱུྃ་སྔོན་པོ། དེ་འདྲ་ཡིན་ཙང་། སྤྱི་བོ་ལ་བསྒོམ་བཞག་པའི་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་གཅིག་གི་སྤྱི་བོ། མགྲིན་པ། ཐུགས་སྙིང་ག་བྱས་ནས་དེ་གསུམ་ལ་ཡི་གེ་གསུམ་གྱིས་མཚན་པ་ཟེར། ཨོཾ་ཨཱཿཧཱུྃ་བྱས་ནས་རྡོ་རྗེ་གསུམ་མཚོན་པར་བྱེད་པའི་ཡི་གེ་གསུམ་གྱིས་མཚན་དགོས་པ་རེད། སྤྱན་རས་གཟིགས་ཀྱི་ཨ་ནི་གཅིག་གི་སྤྱི་བོ་ལ་ཨོཾ་དཀར་པོ། མགྲིན་པ་ལ་ཨཱཿ་དམར་པོ། ཐུགས་ཀ་ལ་ཧཱུྃ་སྔོན་པོ། སྤྱི་བོ་ལ་ཨོཾ་དཀར་པོ་ཟེར་དེ་ཡང་དཔྲལ་མགོ་འདྲ་པོ་གཅིག་ལ་ཡ་ཨོཾ་དཀར་པོ་འདུག་སྦྱར་བཞག་པ་དེ་འདྲ་མ་ཡིན་པ། སྤྱི་བོའི་རྩ་འཁོར་གྱི་དབུས་དེ་ལ་ཨོཾ་དཀར་པོ་གཅིག་ཡོད་པ། མགྲིན་པ་ལ་ཟེར་དུས་ཡང་མགྲིན་པའི་རྩ་འཁོར་གྱི་དབུས་སུ་ཨཱཿ་དམར་པོ་ཡོད་པ། ཐུགས་ཀ་ཟེར་དུས་ཐུགས་ཀའི་སྙིང་གའི་རྩ་འཁོར་གྱི་དབུས་སུ་ཧཱུྃ་སྔོན་པོ་ཡོད་པ། དེ་འདྲ་ཅིག་ཨ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད། རྒྱ་གར་གྱི་དེ་ཊཱི་ཀ་སྦྱར་བ་ནང་བཞིན་དགོངས་པ་བཞེས་མེད་ཡིན་པ་རེད། ད་དེ་ཡིན་ཙང་སྤྱན་རས་གཟིགས་ཀྱི་སྤྱི་བོའི་གི་རྩ་འཁོར་གྱི་དབུས་སུ་ཨོཾ་དཀར་པོ་ཡོད་པ་འདི་སྤྱན་རས་གཟིགས་དེ་སངས་རྒྱས་ཀྱི་སྐུ་རྡོ་རྗེ་གི་ཡོན་ཏན་དང་ལྡན་པ་དེ་མཚོན་གྱི་ཡོད་རེད། མགྲིན་པ་ལ་ཡང་ཨཱཿ་དམར་པོ་ཡོད་པ་དེ་སངས་རྒྱས་ཀྱི་གསུང་རྡོ་རྗེ་གི་ཡོན་ཏན། ཐུགས་ཀ་ལ་ཧཱུྃ་སྔོན་པོ་ཡོད་པ་དེ་སངས་རྒྱས་ཀྱི་ཐུགས་རྡོ་རྗེ་གི་ཡོན་ཏན། དེ་ཟེར་དུས་འཕགས་པ་སྤྱན་རས་གཟིགས་དེ་སྐུ་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུམ་གྱི་བདག་ཉིད་ཡིན་པ་ཅིག་མཚོན་པ་ཡིན། དེ་འདྲ་ཡིན་ཙང་སངས་རྒྱས་དངོས་རེད་དགོས་རེད། འོ་ད་འདི་གལ་ཆེན་པོ་གཅིག་རེད། རྡོ་རྗེ་གསུམ་མཚན་བྱས། ད་དེ་ནས་ཧཱུྃ་འོད་ཀྱིས་མཆོག་གསུམ་མ་ལུས་སྤྱན་དྲངས་བསྟིམ་ཟེར་གྱི་འདུག་བ། ད་འདི་ཁ་ཐུག་དེ་ལ་ཡ། ཨ་ནི་དམ་ཚིག་པའི་ལྷ་དང་ཡེ་ཤེས་པའི་ལྷ་ཟེར་ནས་གཉིས་བཤད་དགོས་པ་རེད། བསྟིམ་བྱ་བསྟིམ་བྱེད་ཟེར་གྱི་འདུག་བ། བསྟིམ་ས་དེ་རང་གི་སྤྱི་བོའི་སྤྱན་རས་གཟིགས་དེ་བྱས། དེ་ལ་ཡ་བསྟིམ་ཡ་དེ་ག་རེ་རེད་ཟེར་དུས་ཡེ་ཤེས་པའི་ལྷ་དེ། བྱས་ཙང་རང་གི་སྤྱི་བོ་ལ་ཡ་བསྒོམ་བཞག་པའི་སྤྱན་རས་གཟིགས་ཀྱི་སྐུ་གཅིག་དེ་ཡང་དམ་པ་སངས་རྒྱས་ཀྱིས་གསུངས་པའི་ཚིག་ལྟར་དུ་བསྐྱེད་པའི་ལྷ་གཅིག་བསྒོམ་གྱི་ཡོད་རེད། ད་ལྟ་གོང་དུ་གཅིག་གིས་གསུངས་པ་ནང་བཞིན་བྱས་ནས་ཚིག་ནང་བཞིན་བྱས་ནས་བསྒོམ་གྱི་ཡོད་རེད། དེ་འདྲ་ཡིན་ཙང་དམ་པ་སངས་རྒྱས་ཀྱིས་གསུངས་པའི་ཚིག་ལྟར་དུ་བསྐྱེད་པའི་ལྷ་ཡིན་པས་ན་དམ་ཚིག་པའི་ལྷ་ཟེར་ནས་འདི་བསྒོམ། ཡེ་ཤེས་པའི་ལྷ་ཟེར་དུས་ལྷ་དེ་དངོས་ཡོད་གནས་ཚུལ་གྱི་ཡེ་ཤེས་ཀྱི་རང་བཞིན་གྱི་སྐུ་ངོ་མ་འདི་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཡེ་ཤེས་པའི་སངས་རྒྱས་དང་ཨ་ནི་གང་ལྟར་རྩ་གསུམ་གྱི་ལྷ་ལ་སོགས་པ་སྐྱབས་གནས་འདི་གྱད་འདི། རང་རང་སོ་སོ་གང་དུ་བཞུགས་པའི་གནས་ནས་ཚུར་གདན་འདྲེན་ཞུ་ཡ། ཡང་ན་ནི། སྟོང་པའི་ངང་ལས་ཚུར་གདན་འདྲེན་ཞུ་ཡ། རང་བཞིན་གྱི་གནས་ནས་ཟེར་ཡ་ལ་འགྲེལ་བཤད་གཉིས་ཡོད་རེད། ཁོ་རང་ཚོ་གང་དུ་བཞུགས་སའི་གི་རང་བཞིན་གྱི་གནས་ཟེར་ཡ་གཅིག་དང་། རང་བཞིན་སྟོང་པའི་དབྱིངས་ལ་རང་བཞིན་གྱི་གནས་ཟེར་གཅིག་འོ་དེ་ནས་ཚུར་ཡེ་ཤེས་པའི་ལྷ་དེ་གདན་འདྲེན་ཞུས་ནས་སྤྱི་བོའི་སྤྱན་རས་གཟིགས་ལ་མར་བསྟིམ་དགོས་ཀྱི་རེད། འོ་དེ་བྱུང་སོང་ན་ཡེ་ཤེས་པའི་ལྷ་དེ་དམ་ཚིག་པའི་ལྷ་ལ་བསྟིམ། འོ་འདུག་སེ་བྱས་དེ་འདྲ་ཡིན་ཙང་། རྡོ་རྗེ་གསུམ་མཚན་ཧཱུྃ་འོད་ཀྱིས་ཟེར་ཏེ་ཡེ་ཤེས་པའི་ལྷ་འགུགས་བྱེད་ཀྱི་འོད་དེ་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཡེ་ཤེས་པའི་ལྷ་དེ་ཚུར་བཀུག་མཆོག་གསུམ་མ་ལུས་སྤྱན་དྲངས་ཟེར་ཏེ་ཡེ་ཤེས་པའི་གི་དཀོན་མཆོག་གསུམ་གྱིས་བསྡུས་པའི་ཡེ་ཤེས་པའི་ལྷ་ཚོགས་སྤྱན་དྲངས། བསྟིམ་ཟེར་དུས་དམ་ཚིག་པའི་ལྷ་དེ་སྤྱན་རས་གཟིགས་ལ་བསྟིམ་བྱས་ནས་འོ་ད་དེ་རེད། མཆོག་གསུམ་མ་ལུས་སྤྱན་དྲངས་བསྟིམ། དེ་ཡིས་བསྟིམ་པའི་རྐྱེན་གྱིས་སྐྱབས་གནས་ཀུན་འདུས་ངོ་བོར་གྱུར། ཨ་ནི་སྤྱི་བོ་ལ་བཞུགས་པའི་བླ་མ་སྤྱན་རས་གཟིགས་དེ། སྐྱབས་གསུམ་ཀུན་འདུས་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད་ལ་ཡང་གྱུར་སོང་བསམ་པ་བྱས། སྐྱབས་གནས་ཀུན་འདུས་ངོ་བོར་གྱུར་ཞེས་པའི་ཚིག་གིས་ག་རེ་བསྟན་པ་རེད་ཟེར་ན། ཚོགས་ཞིང་ལ་ཨ་ནི་གཅིག་གིས་ཀུན་འདུས་ནོར་བུ་ལུགས་ཀྱི་ཚོགས་ཞིང་། ཨ་ནི་གཅིག་གིས། ང་རང་ཚོ་གི་ད་ཅིག་གི་འགའ་ཤས་ཡང་པའི་ཚོགས་ཞིང་འདི་གི་དེ་རེ་རེ་རེ་ནས་ཅིག་གི་སྒོམ་བསྡད་ཡག་གི་ཨ་ནི་ཡང་ཚོགས་ཞིང་། འགའ་ཤས་རེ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 ་ནས་སྒོམ་མ་དགོས་པ། གཅིག་སྒོམ་ཡག་དེ་བླ་མ་ཡི་དམ་ག་རེ་ཡིན་ནའི་གཅིག་སྒོམ་པ་ལ་སྐྱབས་གནས་ཐམས་ཅད་དེ་རང་རེད་ཟེར་ནས་བསྡུས་ནས་སྒོམ་ཡག་གཅིག་འདུག་སེ་བྱས་ནས་གང་ལྟར་ཨ་ནི་ཅིག་གི་ཁྲོམ་ཚོགས་ཚོགས་ཞིང་ལ་ཁྲོམ་ཚོགས་སུ་སྒོམ་པ་དང་སྐུ་མདུན་ནོར་བུ་ལུགས་སུ་སྒོམ་པ་མང་པོ་ཡོད་པའི་ནང་ནས་སྐབས་འདིར་སྐུ་མདུན་ནོར་བུ་ལུགས་སུ་སྒོམ་པ་ཡིན་ཙང་སྐྱབས་གནས་སྐུ་མདུན་ངོ་བོར་གྱུར་ཞེས་ཚིག་དེ་འདུག་སེ་བྱས་ནས་བྱུང་ཡིན་པ་རེད། འོ་ད་འདུག་སེ་བྱས་ནས་དེ་ཡན་ཆད་ཀྱི་ས་བཅད་གཉིས་པ། ཚོགས་ཞིང་བསྒོམ་པ་ཟེར་ཡ་དེ་གྲུབ་པ་བྱས། ད་དེ་ནས་ས་བཅད་གསུམ་པ་ལས། ས་བཅད་གསུམ་པ་དེ་ཨ་ནི་དེ་ལ་ཚོགས་བསགས་པ་ཟེར་དེ་རེད། ཚོགས་བསགས་སྒྲིབ་སྦྱོང་བྱེད་པ། ད་འདི་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དེ་གསུང་གི་ཡོད་རེད། ད་ནམ་རྒྱུན་ཡིན་ན་ང་རང་ཚོ་ཡན་ལག་བདུན་དེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཞེས་ནས་ཕྱག་འཚལ་བའི་ཡན་ལག་མཆོད་པའི་ཡན་ལག་བཤགས་པའི་ཡན་ལག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བའི་ཡན་ལག་རྗེས་སུ་ཡི་རང་། ཆོས་འཁོར་བསྐོར་བར་བསྐུལ་བའི་ཡན་ལག་བསྐུལ་ཞིང་གསོལ་བ་ཟེར་དུས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཟེར་དུས་བསྔོ་བའི་ཡན་ལག་བདུན་ཡོད་རེད། དེ་བདུན་དེ་འདི་ནང་ལ་ཡ་ཨ་ནི་ཚང་བ་བྱས་ནས་ཡོད་རེད། ད་ཁྱེད་རང་ཚོ་རྟགས་སྐྱོན་ཨ། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ་ཞེས་པ་དེ་གི་ཨང་ཀི་གཅིག་ཕྱག་འཚལ་བའི་ཡན་ལག་ཟེར་དེ་བྱས་རེད་སོང་བ། དྲི་མ་དང་བྲལ་བའི་ཨ་ནི་ཅིག་ལྷུན་གྱིས་རྫོགས་པའི་དངོས་གྲུབ་ཀྱི་གཏེར་དུ་གྱུར་པ། རང་གི་དྲིན་ཅན་རྩ་བའི་བླ་མ་དང་ལྷ་ཟེར་ཡ་དེ་སྐབས་དེར་སྤྱན་རས་གཟིགས་ཡིན་པ་སྤྱི་བོ་ལ་བསྒོམ་པ། དེ་འདྲའི་གི་བླ་མ་ལྷ་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་གྱི་ཡིན་ཟེར་དུས་ཕྱག་འཚལ་བའི་ཡན་ལག་འདི་ཁ་སང་ངས་སྤྱོད་འཇུག་ཁྲིད་དུས་ཞུ་བ་ནང་བཞིན་ང་རྒྱལ་གྱི་གཉེན་པོ་ལ་འགྲོ་གི་རེད། ཉོན་མོངས་ང་རྒྱལ་གྱི་གཉེན་པོ་ལ་འགྲོ་གི་རེད། རེད་བ། འོ་ད་འདུག་སེ་བྱས་ནས་ཕྱག་འཚལ་བ་བྱས། ཚོགས་བསགས་སྒྲིབ་སྦྱོང་ཡིན་པ་ལ་ང་རྒྱལ་གྱི་གཉེན་པོ་ལ་འགྲོ་གི་རེད་བྱས། ད་དེ་ནས་ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད་ཟེར་མཆོད་པ་ལ་ཨང་ཀི་གཉིས་པ་བྲིས། ད་འདི་སྐྱབས་ཡུལ་རྣམས་ལ་ཨ་ནི་དངོས་སུ་བཤམས་པ་དང་མ་བཤམས་པ་ལ་སོགས་པའི་མཆོད་པ་སྣ་ཚོགས་པ་ཅིག་ད་ཕུལ་དགོས་ཡོད་རེད། དེ་འདྲ་ཡིན་དུས་ཀུན་བཟང་མཆོད་སྤྲིན་རྒྱ་མཚོས། རྒྱ་མཚོ་ཞེས་པ་དེ་མང་པོའི་དོན། མཆོད་པ་པའི་རྣམ་གྲངས་མང་པོ། འོ་ད་དེ་གི་དེ་མཆོད་ཀྱི་ཡིན། མཆོད་ཟེར་དེ་རྒྱ་གར་སྐད་ལ་ཡ་པུ་ཇ། པུ་ཇ་ཟེར་ཡ་དེ་སྐྱབས་ཡུལ་རྣམས་མཉེས་པར་བྱེད་པ། དགའ་བར་བྱེད་པ། དེ་འདྲ་ཡིན་པ་ཡིན་དུས་མཆོད་པ་ཕུལ་བ་དེ་གིས་ཚོགས་བསགས་སྒྲིབ་པ་སྦྱངས། མཆོད་པ་ཕུལ་ཡོང་དུས་རང་གིས་བདག་ཏུ་བཟུང་བའི་རྒྱུ་ནོར་ལ་ཆགས་ཞེན་མེད་པའི་ཐོག་ནས་ཨ་ནི་ཡར་ཕུལ་གྱི་ཡོད་ཙང་། ཉམས་ལེན་གྱི་ཐོག་ནས་སྦྱིན་པའི་ཉམས་ལེན་ལ་འགྲོ་གི་ཡོད་རེད། ཉོན་མོངས་ཀྱི་ཁ་གཏད་ཀྱི་ཐོག་ནས་བཤད་པ་ཡིན་ན་སེར་སྣའི་ཁ་གཏད། སེར་སྣའི་གཉེན་པོ་ལ་འགྲོ་གི་ཡོད་རེད། འོ། ནང་པ་སངས་རྒྱས་པའི་སེམས་ཁམས་རིག་པ་ནས་གསུངས་པའི་ཨ་ནི་བསམ་བློ་སྡུག་གི་རིགས། རྩ་ཉོན་དྲུག་ཉེ་ཉོན་20་མང་པོ་ཡོད་པ། དེའི་ནང་གི་སེར་སྣ་ཟེར་ཡ་དེ་གི་གཉེན་པོ་ལ་ཡར་འགྲོ་གི་ཡོད་རེད། འོ་འདུག་སེ་བྱས་ནས་ཨ་ནི་ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད། ནོངས་པ་གང་བགྱིས་བཤགས་ཤིང་སྡོམ་ཟེར་ཏེ། འདི་གི་བཤགས་པ་ལ་ཨང་ཀི་གསུམ་བྲིས། བཤགས་པའི་ཡན་ལག་ཟེར། བཤགས་པའི་ཡན་ལག་ད་བཤགས་པ་འདི་ག་འདྲས་བྱེད་དགོས་ལབ་ན། ནོངས་པ་གང་བགྱིས་ལབ་རོ། ནོངས་པ་ཟེར་དུས་ནོར་འཁྲུལ། སོ་སོའི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ནོར་བ་དང་འཁྲུལ་པ་ལ་སོགས་པ་གང་བྱུང་བ། དེ་ནི་ཅིག་གི་སྤྱིར་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ། ལྷག་པར་དུ་དཀོན་མཆོག་གསུམ་ལ་བརྟེན་པའི་སྡིག་སྒྲིབ། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་དང་འགལ་བའི་སྡིག་སྒྲིབ། དེ་འདྲའི་གི་པའི་སྡིག་པ་དང་སྒྲིབ་པ་གང་ཡོད་པ་ཐམས་ཅད་ནོངས་པ་ལ་ནོངས་པ་ཡིན་པ་ངོས་འཛིན་གྱི་ཐོག་ནས་ཨ་ནི་བཤགས་ཀྱི་ཡིན། ཕྱིན་ཆད་བྱེད་ཀྱི་མེད་བསམ་པའི་སྡོམ་གྱི་ཡིན་ཟེར་ནས་བཤགས་ཤིང་སྡོམ། ད་བཤགས་ཤིང་སྡོམ་ཟེར་དེ་ལ་ཁ་སང་སྤྱོད་འཇུག་གི་སྐབས་སུ་ཞུས་ཡིན་པ། གལ་ཆེ་ཤོས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་གནང་དགོས་རེད། དེ་ནང་ལ་ཡ། རྣམ་པར་སུན་ཨ་ལས་ངན་ལ་རྟེན་གྱི་སྟོབས། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་དང་སྤྱི་བོ་ལ་སྤྱན་རས་གཟིགས་བསྒོམ་པ་དེ་རྟེན་གྱི་སྟོབས་རེད། དེའི་སྒང་ལ་རྣམ་པར་སུན་འབྱིན་པའི་སྟོབས་ཟེར་དུས་སྡིག་པ་བྱས་པ་ལ་འགྱོད་པ་ཤུགས་དྲག་སྐྱེ་ཡ་དེ་རྣམ་པར་སུན་འབྱིན་པའི་སྟོབས། དེའི་སྒང་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དུས་དེ་འདྲའི་གི་སྡིག་པ་དག་པའི་ཐབས་སུ་སྐབས་འདིར་སྤྱན་རས་གཟིགས་བསྒོམས་ནས་མ་ཎི་བགྲངས་པ་ལ་སོགས་པ། དེ་ནང་བཞིན་གྱི་རྡོར་སེམས་སྒོམ་བཟླས་བྱས་པ་ལ་སོགས་པ། བྱང་ཆུབ་ཀྱི་སེམས་བསྒོམ་པ། སྟོང་ཉིད་བསྒོམ་པ། གང་ལྟར་ སྡིག་པ་དག་པའི་ཆེད་དུ་དགེ་བ་ཅིག་སོ་སོའི་ངོས་ནས་བསྒྲུབས་ན། འོ་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་ཆགས་ཀྱི་ཡོད་རེད། འདི་འདྲའི་ཅིག་ཡག་པོ་ཡོང་བ་ལ་སེམས་ཀྱི་ནང་ནས་དཔེ་ག་རེ་ཟེར་དགོས་རེད། དྲང་པོ་དྲང་བཞག་ཞིག་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་བཤགས་པ། ཤིང་བཤགས་ལབ་པ་ཡིན་ན་ཤིང་གི་ནང་ལ་ཡོད་པའི་གནས་ཚུལ་ཡོངས་རྫོགས་ཨ་ནི་གཏུབ་བྱས་ཕྱི་ལོགས་ལ་བཏོན་ཡོང་དགོས་པ་རེད། དེ་ནང་བཞིན་བྱས་ནས་སྡིག་པ་བཤགས་ཟེར་དུས་རང་གིས་ཨ་ནི་དཔེ་བྱས་བཞག་པའི་སྡིག་པ་དེ་ཚོ་ཚང་མ་སྦས་མ་བཞག་པ། ཚང་མ་སྡིག་པ་བཤགས་ས་གི་བཤགས་ཡུལ་སྐྱབས་གནས་དཀོན་མཆོག་གི་མདུན་ལ་ཡ་གསལ་པོ་བྱས་ནས་ཕར་བཏོན་ནས། ངས་སྡིག་པ་འདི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 ་བྱས་པ་ཡིན། འདི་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 བྱས་ཤོར་སོང་། དགོངས་དག་ཐུགས་དག་བྱས་ནས་ཚང་མ་ཕར་མ་སྦས་པའི་ཐོག་ནས་མངོན་པར་གསལ་བའི་སྒོ་ནས་ཨ་ནི་བཤགས་པ་བྱེད་དགོས་རེད། དེ་ཡིན་ཙང་སྡིག་བཤགས་ཤིང་བཤགས་ཟེར་དཔེ་དོན་སྦྱར་ནས་གསུང་དགོས་པ་རེད། འོ་ད་དེ་འདྲའི་གི་ཐོག་ནས་གཉེན་པོ་སྟོབས་བཞི་འདི་བྱས། དེ་ནས་སྟོབས་གསུམ། བཞི་པ། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། ད་ངས་ཕྱིན་ཆད་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད་བྱས་ནས་ཨ་ནི་ད་དམ་བཅའ་བྱས་པ། འོ་དེ་འདྲའི་གི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་བཤགས་པ་བྱེད་དགོས་རེད་ཟེར། ད་འདི་གཞུག་གུ་དེ། གསང་གསུམ་མཛད་པར་རྗེས་ཡི་རང་། ཨང་ཀི་བཞི་པ་བྲིས། རྗེས་སུ་ཡི་རང་བའི་ཡན་ལག། གསང་གསུམ་མཛད་པར་ཞེས་པའི་གསང་གསུམ་འདི། སྐུ་ཡི་གསང་བ། གསུང་གི་གསང་བ། ཐུགས་ཀྱི་གསང་བ། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་ལ་གསང་གསུམ་ཟེར་བ་རེད། མཛད་པ་ཟེར་ཡོང་དུས་སྐུ་གསུང་ཐུགས་གསུམ་གྱི་སྒོ་ནས་ཨ་ནི་གཅིག་གི་གཞན་དོན་སྒྲུབ་པའི་མཛད་པ། འོ་དེ་ལ་ཨ་ནི་གསང་གསུམ་གྱི་མཛད་པ་ཟེར། དེ་འདྲའི་གི་མཛད་པ་དེ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་གྱི་མཛད་པ་དེ་ཨ་ནི་སེམས་ཅན་གྱི་དོན་སྒྲུབ་པའི་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་དཔེ་མཐར་ཐུག་པ་ཅིག་ཆགས་ཡོང་དུས་ཚང་མ་དགེ་བའི་ཡོན་ཏན་ཆགས་རེད། དེ་གས་ཚང་མ་བཟང་པོ་རེད། དེ་ཡིན་ཙང་སོ་སོའི་ངོས་ནས་དེ་འདྲའི་གི་ཨ་ནི་དགེ་བའི་ཡོན་ཏན་ལ་སྙིང་ཁོང་རུས་པའི་ཐོག་ནས་དགའ་པོ་བྱས་ནས་ཡི་རང་བྱེད་པ་དེ་ལ་རྗེས་སུ་ཡི་རང་ཟེར་གོ་རེད། ད་རྗེས་སུ་ཡི་རང་ཟེར་གྱི་ཉམས་ལེན་དེ་ཨ་ནི་བྱས་པ་ཡིན་ན། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་གསུངས་པ་ནང་བཞིན། འབད་པ་ཆུང་ངུས་རླབས་ཆེན་ཚོགས་འདུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་གསུངས་པ་ནང་བཞིན། དཀའ་ལས་ཞེ་པོ་ཅིག་རྒྱག་མ་དགོས་པའི་ཐོག་ནས་དགེ་བ་ལ་ཡ་ཡི་རང་གི་ཨ་ནི་ཅིག་ད་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། བྱེད་པ་ནང་བཞིན་གྱི་ཚོགས་དེ་ཡང་རླབས་ཆེན་པོ་ཅིག་བསགས་ཀྱི་ཡོད་རེད་ལབ་པ་རེད། གུང་ཐང་བསྟན་པའི་སྒྲོན་མེས། ཉལ་བཞིན་ཉལ་བཞིན་དགེ་ཆེན་ཞིག་བྱས་ན། རྗེས་སུ་ཡི་རང་རང་སྒོམས་ཤིག་གསུངས་རེད། ཉལ་གྱི་ཉལ་གྱི་དགེ་བ་རླབས་ཆེན་ཅིག་བྱེད་ཀྱི་ཡིན་ན་རྗེས་སུ་ཡི་རང་སྒོམ་དགོས་རེད་གསུངས་རེད། འོ་ད་དེ་འདྲའི་གི་ཐོག་ནས་རྗེས་སུ་ཡི་རང་བྱས་ནས་སྒོམ་པ་ཡིན་ན། སོ་སོའི་དགེ་བ་ལ་རྗེས་སུ་ཡི་རང་བྱས་ན་དགེ་བ་གོང་དུ་འཕེལ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱས་ན་སོ་སོ་ལ་ཡིན་ན་ཡང་དེའི་དགེ་བ་དེ་ནས་ཨ་ནི་བརྒྱ་ཆ་གཅིག་ཐོབ་ཀྱི་རེད་ལབ་རེད། ད་འདི་ལ་ཡང་ཕར་ཕྱིན་གྱི་འགྲེལ་པ་གཅིག་ནང་ལ། རང་ལས་ཨ་ནི་རྟོགས་པའི་ཡོན་ཏན་མཐོ་བའི་དགེ་བ་100%ལ་རྗེས་སུ་ཡི་རང་བྱས་ན་རང་ལ་50%ཐོབ་ཀྱི་རེད། རང་ལས་རྟོགས་པ་མཉམ་པའི་གང་ཟག་གི་དགེ་བ་ལ་100%ལ་ཨ་ནི་རྗེས་སུ་ཡི་རང་བྱས་ན་སོ་སོ་ལ་ཡང་100%ཐོབ་ཀྱི་རེད། རང་ལས་རྟོགས་པ་དམན་པའི་གང་ཟག་གི་དགེ་བ་100%ལ་རྗེས་སུ་ཡི་རང་བྱས་ན་རང་ལ་200%ཐོབ་ཀྱི་རེད། དེ་འདྲས་གསུང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་གྲས་དེ་ཡང་ཉམས་ལེན་ཡག་པོ་ཡིན་པ་རེད། ད་དེ་ནས་འདི་ཞུ་གི་དེ། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ་བ་ལ་ཨང་ཀི་ལྔ་པ་ཅིག་བྲིས་རེད་བ། ད་འདི་ག་རེ། ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཟེར་ནས་བསྐུལ་མ་བཏང་ཡ་དེ་ལ་ཨ་ནི་ཟབ་གསལ་ཆོས་ཆར་འབེབས་པར་བསྐུལ་བྱས། བསྐལ་བརྒྱར་མི་གཡོ་རྟག་བཞུགས་གསོལ་ཟེར་ཏེ་གསོལ་བ་འདེབས་པ། དེ་ནི་བླ་མ་སྤྱན་རས་གཟིགས་དེ་ཉིད་ཨ་ནི་སྐུ་ཚེ་ཞབས་པད་ཁྲི་ཕྲག་བར་དུ་བརྟན་པར་ཤོག་ཟེར། ཇི་སྲིད་སེམས་ཅན་ཨ་ནི་བའི་སངས་མ་རྒྱས་བར་དུ་བཞུགས་སུ་གསོལ་ཟེར་རོ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་གསོལ་བ་བཏབ་ཡ་རེད་བ། བསྐལ་བརྒྱར་མི་གཡོ་རྟག་བཞུགས་གསོལ་བྱས། དེ་ནི་ད་དེ་ནས་འདི་འདྲས་ཅིག་གསུང་ཡ་ཡོད་རེད། ཟབ་རྒྱས་ཆོས་ཆར་འབེབས་པ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར་ནས་གསོལ་བ་བཏབ་ཡ་འདི་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་ལ་འགྲོ་གི་རེད། གང་ཡིན་ཟེར་ན་ཆོས་འཁོར་འདི་བསྐུལ་ཡོང་དུས་འགྲོ་བ་སེམས་ཅན་གྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་མེད་པ་བཟོ་ཡ་གི་ཆོས་གསུང་གི་ཡོད་རེད། འོ་དེ་འདྲས་གསུང་སྟངས་ཅིག་ཡོད་རེད། འོ་འདུག་སེ་བྱས་ནས་ཆོས་འཁོར་བསྐུལ་ཡ། བསྐལ་བརྒྱར་མི་གཡོ་རྟག་བཞུགས་སོགས། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ་ཞེས་པའི་བསྔོ་བའི་ཡན་ལག་རེད་བ། སོ་སོའི་ངོས་ནས་དགེ་བ་ཆེ་ཆུང་ག་འདྲ་ཅིག་བསགས་ན་ཡང་དགེ་བ་བསགས་པའི་རྗེས་སུ་ཨ་ནི་དེ་འདྲ་བ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་དེ་འདྲས་བསྔོས་ན། དཔེར་ན་རྒྱ་མཚོའི་ནང་ལ་ཆུ་ཐིགས་ཅིག་བླུགས་པ་ཡིན་ན་རྒྱ་མཚོ་མ་ཟད་ཀྱི་བར་དུ་ཆུ་ཐིགས་ཟད་ཀྱི་མ་རེད། དེ་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་ཡང་བསྔོ་ན་སངས་རྒྱས་མ་ཐོབ་ཀྱི་བར་དུ་དེ་འདྲའི་གི་དགེ་བའི་རྩ་བ་དེ་འཕྲོ་བརླག་འགྲོ་གི་མ་རེད། དེ་འདྲ་གསུང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཆེན་པོར་བསྔོ་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ། འོ་ད་འདི་ཡན་ཆད་ཀྱི་དོན་ཚན་གསུམ་པ་དེ་ཕྱིན་རེད། ས་བཅད་གསུམ་པ་རེད་བ། དེ་ལ་ཚོགས་གསོག་སྒྲིབ་པ་སྦྱོང་བ་ཟེར་དེ་བྱས། ད་དེ་ནས་དོན་ཚན་གསུམ་པ་ཚར་ནས་ད་བཞི་པ་རེད། བཞི་པ་དེ་ག་རེ་རེད་ལབ་ན། སྒོམ་བཟླས་དང་འབྲེལ་བདུད་རྩི་འབེབས་སྦྱང་གི་ཐོག་ནས་སྣོད་བཅུད་སྦྱང་བ་ཟེར་དེ་རེད། ད་འདི་ལ། ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། ཅེས་བཟླས་དམིགས་དང་འབྲེལ་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཅི་ནུས་བཟླ་གསུངས་རེད། ད་འདི་ནང་ལ་ཡ། འདི་འདུག་བ། ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་འདུག་བ། ད་འདི་ག་འདྲས་གོ་དགོས་རེད་ལབ་ན། རང་གི་སྤྱི་གཙུག་སྒང་ལ་ཡ་བླ་མ་སྤྱན་རས་གཟིགས་ལེགས་པར་བསྒོམ། སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡ་ད་གིན་ནང་བཞིན་པདྨ་དང་ཟླ་བའི་སྟེང་དུ་ཨ་ནི་ཅིག་གི་ཡི་གེ་ཧྲཱིཿ་དཀར་པོ་ཅིག་བསྒོམ། ཧྲཱིཿ་ས་བོན། སྤྱན་རས་གཟིགས་ཀྱི་ས་བོན་ཧྲཱིཿ། ཧྲཱིཿ་དེ་གི་མདུན་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཧྲཱིཿ་དེ་ལ་སྐོར་ར་བརྒྱབ་བསྡད་པ་ཅིག་ལངས་སྟབས་སུ་ཡོད་པ་ཅིག་འོ་འདུག་བྱས་ནས་ཨ་ནི་མ་ཎི་འདུག་བྱས་ནས་བསྒོམ། ད་ཧྲཱིཿ་སྔགས་ཕྲེང་དང་བཅས་པ་འགྲིག་སོང་བ། དེ་ནས་སོ་སོའི་ངོས་ནས་མ་ཎི་བསག་དགོས་པ་རེད། སོ་སོའི་ངོས་ནས་མ་ཎི་བསགས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་སྔགས་བསགས། ཡིན་ན་ཡང་ད་འདིའི་ཁ་ཐུག་དེ་ལ་ཨ་ནི་སྤྱིར་བཏང་བྱས་ན། སྐྱོན་དཔུང་བཟང་གིས་ཞུས་པའི་མདོ་གཞི་བཞག་བྱས་ན་སྐྱོན་བརྒྱད་དང་བྲལ་བའི་སྒོ་ནས་སྔགས་བགྲང་དགོས་རེད། འདི་ལ་ཡང་ཀློང་རྡོལ་བླ་མ་རིན་པོ་ཆེ་གིས་གཉིས་སྣོན་པའི་སྒོ་ནས་སྐྱོན་10་དང་བྲལ་བའི་ཐོག་ནས་ཨ་ནི་སྔགས་བགྲང་དགོས་རེད་ཟེར་ནས་གསུངས་པ་རེད། བྱས་ཙང་མ་ཎི་བགྲང་ཡོང་དུས་ཙམ་པ་ཨ་ནི་གཅིག་གིས་ཧ་ཅང་མགྱོགས་པ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བའི་དག་པོ་མེད་པ་མགྱོགས་པོ་ཞེ་པོ་ཅིག་སྐྱོར་རེ་སྦྱོར་བ་དེ་འདྲའི་བགྲང་རྒྱུ་མེད་རེད། ཧ་ཅང་གི་པའི་བུལ་བ་བྱས་ནས་ཨོཾ་ལབ་མ་ཎི་པདྨེ་ལབ་རོགས་མ་བྱས་པ་བྱས་ནས་ཡང་དགའ་རོགས་རྒྱུན་རིང་པོ་ལྷག་བསྡད་སྦྱོར་བ་འོ་དེ་འདྲའི་བྱེད་ཀྱི་ཡོད་མ་རེད། ཧ་ཅང་སྒྲ་ཆེ་བ་མ་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྐད་ཅོར་ཞེ་པོ་ཅིག་བརྒྱབ་ནས་བགྲང་གི་ཡོད་མ་རེད། ཧ་ཅང་སྒྲ་ཆུང་བ་མ་ཡིན། དངོས་གནས་ཀྱི་སྒྲ་དེ་ཤུབ་བུའི་བཟླས་པ་ཟེར་རེད། དེ་ཁྱེད་རང་ཚོ་གསན་ཨ། ཨོཾ་མ་ཎི་པདྨེ་ཧཱུྃ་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 འོ་འདི་རེད། དེ་འདྲའི་གི་སྒྲ་དེ་ལས་ཆུང་བ་ཡང་མ་ཡིན། ད་དེ་ལས་སྒྲ་ཆུང་བ་ཡིན་ན་སོ་སོའི་ཨམ་ཅོག་གིས་ཡང་གོ་གི་ཡོད་མ་རེད་བ། འོ་ད་དེ་འདྲ་བྱས་ནས་དེ་ལས་སྒྲ་ཆུང་བ་ཡང་མ་ཡིན། དེ་ནས་སྒྲ་མ་དག་པ་མ་ཡིན། སྔགས་བགྲངས་པ་གང་ཞིག་ལ་ཨོཾ་ལ་ཨོཾ་མ་ལབ་པ་ཅིག་ཨམ་ཟེར་མཁན་འདྲ་པོ་ལབ། མ་ཎི་དང་པདྨེ་དེ་ཚོ་ལ་སྒྲ་ཁྱད་མཚར་དེ་འདྲ་བྱེད་རོགས། དེ་ཡིན་དུས་སྒྲ་མ་དག་པའི་སྒོ་ནས་མ་ཡིན། སྒྲ་དག་པོ་བྱས་ནས་སྔགས་བགྲང་དགོས་རེད། དེ་ནས་སྐྱོན་འདི་སྒང་ལ་གཞན། ཨོཾ་མ་ཎི་པདྨེ་ཧཱུྃ་སྔགས་བསགས། ཨོཾ་མ་ཎི་ལབ་ཨ་ནི་གང་འཚམ་ཞིག་ཧ་ཟེར་གྱི་ཡོད་རེད་བ། འོ་དེ་འདྲས་བྱེད་ཡ་ཡོད་མ་རེད། ཀླ་ཀློ་བ་ཟེར་ཀླ་ཀློ་བ་ཡང་བྱེད་ཡ་ཡོད་མ་རེད། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཨོཾ་ལབ་མ་ཎི་མ་རུ་པ་རུ་ལུད་པ་གཡུག་ཡ་ཡོད་རེད་བ། དེ་འདྲ་ཡང་བྱེད་ཡ་ཡོད་མ་རེད། མཆིལ་མ་གཡུག་པ་ལུད་པ་གཡུག་པ་དེ་འདྲ་ཡང་བྱེད་ཡ་ཡོད་མ་རེད། དེ་ནས་མ་ཎི་བགྲང་གི་བགྲང་གི་ལ་ཡ་ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད་པས། ད་གིན་འདི་ཨ་ནི་གཅིག་གིས་ཀླ་ཀློ་བ་ཟེར་ཅིག་བཤད་ཀྱི་འདུག་བ། ཨག་སྟོང་རྒྱག་ཡ་ཡོད་རེད། འོ་དེ་འདྲས་ཀྱི་དེ་ཡང་བྱེད་ཡ་ཡོད་མ་རེད། ད་དེ་ནས་མ་ཎི་བགྲང་གི་བགྲང་གི་ལ་ཡ་སེམས་ཕར་གཡེང་བྱས། སེམས་ཀྱི་ནང་ལ་འདྲ་མི་འདྲ་དྲན། སྒོམ་དགོས་ཡ་དེ་མ་སྒོམ་པ་བྱས་ནས་སེམས་རྣམ་རྟོག་གི་ག་བ་ག་ས་ལ་ཕར་རྣམ་པར་གཡེང་ནས་སྒོམ་ཡ་དེ་ཡང་བྱེད་ཀྱི་ཡོད་མ་རེད། སེམས་མི་གཡེང་བའི་སྒོ་ནས་ཨ་ནི་སྒོམ་དགོས་རེད། འོ་ད་གང་ལྟར་སྐྱོན་10་དང་བྲལ་བའི་ཐོག་ནས་ཨ་ནི་མ་ཎི་དེ་ལེགས་པར་བགྲང་རྒྱུ་བྱས། ད་མ་ཎི་དེ་སྐྱོན་10་དང་བྲལ་བའི་ཐོག་ནས་བགྲངས་པའི་སྐབས་ལ་ཕྲེང་བ་ཡིན་པ་ཡིན་ན་ཡང་ཕྲེང་བ་དེ་ད་སྙིང་གའི་ཁ་ཐུག་ལ་བཟུང་། དེ་ནི་ད་ལྟ་འདི་ཕ་རྒྱུད་མ་རྒྱུད་དང་དེ་འདྲའི་བླ་མེད་ནང་བཞིན་བཀའ་མོལ་དེ་ཡོད་མ་རེད། ད་ཡོངས་གྲགས་ནང་བཞིན་བྱས་ནས་ཕྱག་གཡས་པ་བྱས། ཨ་ནི་ཕྲེང་བ་གི་ད་དེ་ཚོ་གི་ཕྲེང་བ་དེ་ཚོ་གི་དགྲ་བཅོམ་པ་100་ཐམ་པ་མཚོན་གྱི་ཡོད་རེད། དེ་ནི་ཆོས་སྐུ། ཡེ་ཤེས་ཆོས་སྐུ་མཚོན་གྱི་ཡོད་རེད། འདི་སྒང་གི་ཏོག་དེ་གི་ཆོས་སྐུ་མཚོན་གྱི་ཡོད་རེད། འོ་དེ་ཚོ་དྲན། ཨ་ནི་ཕྲེང་བ་ལ་ཡ་ཕྲེང་སྔགས་དེ་ཚོ་རྒྱབ་བྱས་ནས་དངོས་གཞི་བགྲངས་པའི་ཁ་ཐུག་དེ་ལ་ཡ་ལག་པ་དེ་ལྕགས་ཀྱུ་བཞིན་དུ་འགུགས་པར་བྱ་ཟེར་ནས། ཨོཾ་མ་ཎི་པདྨེ་ཧཱུྃ། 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 འདུག་སེ་མ་གཏོགས་སྐོར་ར་འདི་འདྲའི་རྒྱག་ཡ་ཡོད་མ་རེད། ཨེ་འདྲའི་ཨེ་འདྲའི་སྐོར་ར་རྒྱག་ཡ་ཁ་ཐུག་ཁོ་རང་དངོས་གྲུབ་འགུགས་པའི་ལྕགས་ཀྱུ་ནང་བཞིན་བྱས་ནས་ཁ་ཐུག་འདུག་ཟེར་ནས། སེམས་དམིགས་པ་ལ་ཡར་གཏད་འདུག་ཟེར་ནས་བགྲང་དགོས་རེད། ད་འདི་བགྲང་ཡོང་དུས་ཨ་ནི་ཧྲཱིཿ་སྔགས་ཕྲེང་དང་བཅས་པ་ལ་དམིགས་པ་གཏད། ངག་ནས་མར་བགྲང་ཡོང་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་དགོས་མ་རེད་ད། སྐྱབས་མགོན་རིན་པོ་ཆེ་གིས་གསལ་པོ་གསུངས་ཡོད་རེད། མ་ཎི་ཡིག་དྲུག་ཟེར་དགོས་རེད་བ། ཡིག་དྲུག་བགྲང་ལབ་དུས་ཡི་གེ་དྲུག་བགྲང་དགོས་རེད་མ་གཏོགས་ཧྲཱིཿ་བགྲང་ན་བདུན་བགྲང་དགོས་རེད། བྱས་ཙང་འདི་ཡིན་པ་ཡིན་དུས། བགྲང་ཡོང་དུས་ཨོཾ་མ་ཎི་པདྨེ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 ། ད་ཐ་མ་འདི་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ལབ་ན་སྐྱོན་ཡོད་མ་རེད། གཞི་རྩའི་བགྲང་ཡོང་དུས་ཡི་གེ་དྲུག་རང་བགྲང་དགོས། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་འདུག་སེ་བྱས་ནས་ཡིག་དྲུག་བགྲང་རེད་སོང་ང་། ད་དེ་ནས་བྱུང་ན་མ་ཎི་བགྲང་བའི་ཁ་ཐུག་དེ་ལ་སེམས་མ་ཡེངས་པ་ཅིག་གི་ཆེད་དུ་མ་ཎི་གི་དོན་དག་དེ་ཤེས་དགོས་རེད། མ་ཎི་གི་དོན་དག་དེ་ཤེས་དགོས་པ་ཡིན་པ་ཡིན་ཙང་ཨོཾ་ཞེས་པ་དེ་གི་ལུས་ངག་ཡིད་གསུམ། ཨོཾ་ནང་ལ་ཡི་གེ་གསུམ་ཡོད་རེད། རེད་བ། ཨ་ཨུ་མ། ཡི་གེ་གསུམ་དེ་གི་ལུས་ངག་ཡིད་གསུམ། ད་ལུས་ངག་ཡིད་གསུམ་དེ་ལ་ཆ་གཉིས་བྱས། མ་དག་པའི་ལུས་ངག་ཡིད་གསུམ། དག་པའི་ལུས་ངག་ཡིད་གསུམ། མ་དག་པའི་ལུས་ངག་ཡིད་གསུམ་ཟེར་དུས་ང་རང་ཚོ་སེམས་ཅན་གྱི་རྒྱུད་ཀྱི་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པའི་ལུས་ངག་ཡིད་གསུམ་དེ་མ་དག་པའི་ལུས་ངག་ཡིད་གསུམ། དག་པའི་ལུས་ངག་ཡིད་གསུམ་ཟེར་དུས་སངས་རྒྱས་ཀྱི་ས་ཡི་ཟག་མེད་ཀྱི་ཨ་ནི་གཅིག་གི་ད་སྐུ་གསུང་ཐུགས་གསུམ་དེ་དག་པའི་ལུས་ངག་ཡིད་གསུམ། དེ་ཟེར་དུས་ཨོཾ་ཞེས་པའི་ཁ་ཐུག་དེ་ལ་མ་དག་པའི་ལུས་ངག་ཡིད་གསུམ་དང་དག་པའི་ལུས་ངག་ཡིད་གསུམ་གཉིས་བྱས། ད་མ་དག་པའི་ལུས་ངག་ཡིད་གསུམ་ཡོད་ཙང་མ་དག་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་ཅིག་ཡོད་རེད། དེ་ལ་མ་དག་པའི་ཨ་ནི་འགྲོ་བ་ཟེར་གྱི་རེད། སེམས་ཅན། དག་པའི་སྐུ་གསུང་ཐུགས་གསུམ་ཡོད་ཙང་དག་པའི་སྐུ་གསུང་ཐུགས་གསུམ་ལ་བརྟེན་ནས་བཏགས་པའི་ཨ་ནི་སངས་རྒྱས་ཟེར་ཡ་ཅིག་དག་པའི་གང་ཟག་ཅིག་ཡོད་རེད། ད་གནད་འགག་ག་རེ། མ་དག་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་སེམས་ཅན་དེ། དག་པའི་སྐུ་གསུང་ཐུགས་གསུམ་ལ་བརྟེན་ནས་བཏགས་པའི་སངས་རྒྱས་ཀྱི་ངོ་བོ་ལ་འགྱུར་དགོས་ཀྱི་ཡོད་རེད། ད་དེ་འགྱུར་ཡག་ལ་ག་རེ་བྱེད་དགོས་རེད་ལབ་དུས། གཞི་རྩའི་འགྱུར་ཡག་གི་གཙོ་བོ་དེ་ཨ་ནི་རྒྱུ་གཙོ་བོ་དེ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་བྱས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་སྙིང་པོ་ཅན་གསུངས་པ་ནང་བཞིན། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཅིག་ཡོད་རེད། གཙོ་བོ་རྒྱུ་དེ་དེའི་ཆ། ད་ཡིན་ན་ཡང་སེམས་ཀྱི་རང་བཞིན་འོད་གསལ་རེད་དེ་དྲི་མ་གློ་བུར་བ་ཡིན་ཙང་འདི་སེལ་དགོས་རེད། དྲི་མ་གློ་བུར་བ་སེལ་ནས་ཡོན་ཏན་སྐྱེ་དགོས་རེད། འདི་སྐྱེ་ཡག་གི་ཆེད་དུ་ཨ་ནི་ཐབས་ཤེས་ག་རེ་ཡོད་རེད། མ་ཎི་དང་པདྨེ་ཟེར་ཚིག་གཉིས་དེ་སླེབས་རེད། མ་ཎི་ཞེས་པ་འདི་གི་གཙོ་སྤྱིར་བཏང་མ་ཎི་ལ་ཡོང་དུས་ནོར་བུ་གཅིག་གི་མིང་རེད། རེད་བ། ཡིན་ན་ཡང་མ་ཎི་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། ཨ་ནི། ནང་པ་སངས་རྒྱས་པའི་གསུང་རབ་ནས་བྱུང་བའི་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་ཐབས་ཀྱི་ཡོན་ཏན་ཆ་ཚང་མཚོན་གྱི་ཡོད་རེད་མ་ཎི་གིས། པདྨ་ཟེར་ཡ་དེ་མེ་ཏོག་པདྨ་རེད། མེ་ཏོག་པདྨ་འདི་གིས་ཨ་ལི་དེ་ཞུ་བ། མ་ཎི་ཟེར་ཡ་དེ་ཨ་ནི་ནོར་བུ་བྱས། ནོར་བུ་དགོས་འདོད་དཔུང་འཇོམས་བྱས་ནས། ནོར་བུ་དེ་ཨ་ནི་རས་དཀར་པོ་གཅིག་ནང་བླུགས་ནས་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ཏེ་གསོལ་བ་བཏབ་ན་འདོད་པའི་དོན་ཀུན་འགྲུབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་བའི་འདོད་དོན་ཐམས་ཅད་འགྲུབ་ཀྱི་ཡོད་རེད། སྤྱོད་འཇུག་ལེའུ་དང་པོའི་གི་ཕན་ཡོན་སྐབས་ལ་གསུངས་པ་ནང་བཞིན་འདི་རེད། རེད་བ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ཞེས་གསུངས་པ་ནང་བཞིན་བྱས་ནས། ཚེ་འདི་དང་ཕྱི་མ་རང་དང་གཞན་གནས་སྐབས་དང་མཐར་ཐུག་ཀུན་ཏུ་སོ་སོ་ལ་ཡང་འདོད་པའི་དོན་ཕན་པའི་དོན་ཅིག་དགོས་ཀྱི་འདུག་ན་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཐོབ་ཀྱི་རེད། དེ་འདྲ་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་མ་ཎི་ལ་དཔེ་སྦྱར། ད་མེ་ཏོག་པདྨ་དེ་མེ་ཏོག་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་ལབ་དགོས་པ་རེད། སྐྱེ་ས་འདམ་བག་ལ་སྐྱེ་དགོས་རེད། འདམ་བག་གི་སྐྱོན་གོས་དགོས། དེ་ནང་བཞིན་མེ་ཏོག་པདྨ་གིས་སྟོང་པ་ཉིད་རྟོགས་པའི་ཤེས་རབ་མཚོན། གང་ཟག་གང་ཞིག་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ནུས་པ་དེ་ཡག་པོ་ཡོད་ན། དེ་འདྲའི་གང་ཟག་དེ་འཁོར་བ་ལ་བསྡད་ཡོད་ན་ཡང་འཁོར་བའི་སྐྱོན་གྱིས་གོས་ཀྱི་མ་རེད་ལབ་པ་རེད། རྒྱུ་མཚན་ག་རེ་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ། འཁོར་བའི་རྩ་བར་གྱུར་པའི་བདག་འཛིན་གྱི་གཉེན་པོ་རེད། འཁོར་བའི་རྩ་བར་གྱུར་པའི་བདག་འཛིན་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་གནོད་ཡོང་དུས་འཁོར་བ་ལ་གནོད་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བདག་མེད་རྟོགས་པ་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་ལྡན་པའི་གང་ཟག་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་མཐུ་ལ་བརྟེན་ནས་རྟེན་གྱི་གང་ཟག་དེ་འཁོར་བ་ལ་གནས་ན་ཡང་འཁོར་བའི་སྐྱོན་གྱིས་གོས་ཀྱི་མ་རེད། དེ་འདྲ་ཡིན་ཙང་མེ་ཏོག་པདྨ་ལ་དཔེ་བཀོད་པ་རེད། ཞེས་སོགས། དེ་འདྲ་ཡིན་ཙང་དེ་གིས་ཤེས་རབ་མཚོན། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་མཚོན་པའི་ཤེས་རབ་ཀྱི་ཡོན་ཏན་ཚང་མ་དེ་ཡིས་མཚོན། དེ་འདྲ་ཡིན་པ་ཡིན་ཙང་ད་ད་གིན་ཨོཾ་ཟེར་དུས་མ་དག་པའི་ གང་ཟག་དེ་དག་པའི་གང་ཟག་ལ་འགྱུར་དགོས་རེད། དེ་འགྱུར་ཡག་གི་ཐབས་དེ་ག་རེ་རེད་ཟེར་དུས་ཨ་ནི་གཙོ་བོ་ཐབས་མ་ཎི་བྱང་ཆུབ་ཀྱི་སེམས་དང་པདྨས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། དེ་འདྲའི་གི་ཐབས་དང་ཐབས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་གང་ཟག་དེ་མ་དག་པའི་གང་ཟག་དེ་དག་པའི་སངས་རྒྱས་ཀྱི་ཨ་ནི་སྐུ་ལ་ཡང་འགྱུར་འགྲོ་གི་རེད། འོ་འདི་གསུང་ཡག་ལ་མ་ཎི་དང་པདྨས་བྱས། ཧཱུྃ་ཟེར་དེ་ག་རེ་རེད། ཧཱུྃ་ཟེར་དེ་དབྱེར་མེད་ཞེས་པའི་དོན་རེད། དབྱེར་མེད་ད་ཡིན་ན་ཡང་མདོ་ཕྱོགས་ནས་ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས་བྱས་ནས་ཐབས་ཤེས་དབྱེར་མེད་ཐབས་ཤེས་འདུག་གསུང་གི་ཡོད་རེད། གསང་སྔགས་ཀྱི་ལུགས་ལ་ཡང་བློ་གཅིག་ལ་ཐབས་ཤེས་གཉིས་ཚང་གི་ཡོད་པ་ཡིན་ཙང་ཐབས་ཤེས་གཉིས་བློ་གཅིག་གི་ནང་ལ་ཚང་བའི་སྒོ་ནས་ཐབས་ཤེས་ངོ་བོ་དབྱེར་མེད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མ་ཎི་པདྨེ་ཧཱུྃ་ཞེས་པའི་ཧཱུྃ་གི་ཚིག་འདི་གིས་གོང་དུ་བཤད་པའི་མ་ཎི་དང་པདྨེ་ཐབས་དང་ཤེས་རབ་གཉིས་དབྱེར་མེད་པ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བྱིའུ་གཅིག་ས་འོག་ནས་ནམ་མཁའ་ལ་ཡར་འཕུར་འདོད་ཡོད་ན། དེ་ལ་ཡར་གཤོག་པ་གཅིག་མ་གཏོགས་མེད་ན་འཕུར་ཐུབ་ཀྱི་མ་རེད། ཁོ་ཡར་འཕུར་བ་ལ་གཡས་ཀྱི་གཤོག་པ་དགོས་རེད། གཡོན་གྱི་གཤོག་པ་དགོས་རེད། དེ་གཉིས་ཟུང་དུ་འབྲེལ་ན་ཨ་ནི་ནམ་མཁའ་ལ་ཡར་འཕུར་ཐུབ་ཀྱི་རེད། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་འཁོར་བའི་སྡུག་བསྔལ་ལས་བྲལ་ནས་སངས་རྒྱས་ཀྱི་ས་ལ་སླེབས་པ་ལ་ཐབས་བྱང་ཆུབ་ཀྱི་སེམས་དེ་ཡང་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཡང་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐབས་ཤེས་དབྱེར་མེད་པ་ཐོག་ནས་ཨ་ནི་གཞི་ནས་ཡར་སངས་རྒྱས་ཀྱི་ས་ལ་ཡར་འགྲོ་དགོས་ཀྱི་འདུག་བ། དབུ་མ་འཇུག་པའི་གི་མཐའ་ལ་ཡང་དཔལ་ལྡན་ཟླ་བ་གྲགས་པས་འོ་ད་ག་རང་གསུངས་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཐབས་ཤེས་ཀྱི་ལམ་གཉིས་ལ་བརྟེན་ནས་ཟུང་དུ་འབྲེལ་བ་ལ་བརྟེན་ནས་སངས་རྒྱས་ས་ལ་འགྲོ་དགོས་རེད། དེ་འདྲ་ཡིན་པ་ཡིན་དུས། ཨོཾ་ཞེས་པ་དེ་གི་ནང་ལ་མ་དག་པའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་གང་ཟག་གཅིག་དག་པའི་སྐུ་གསུང་ཐུགས་ལ་བརྟེན་ནས་བཏགས་པའི་སངས་རྒྱས་ཀྱི་ངོ་བོ་ལ་ཡང་འགྱུར་ཡག་འདི་ཐབས་ཤེས་དབྱེར་མེད་ཀྱི་ལམ་ཉམས་སུ་ལེན་པ་ལ་བརྟེན་ནས་སངས་རྒྱས་ཐུབ་ཀྱི་རེད། འོ་དོན་དག་འདི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་ཟེར་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་འཕགས་པ་སྤྱན་རས་གཟིགས་མཁྱེན། ཨ་ནི་མ་དག་པའི་ལུས་ངག་ཡིད་མ་དག་པའི་སེམས་ཅན་ཞིག་ཐབས་ཤེས་དབྱེར་མེད་ཀྱི་ལམ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་པ་ནང་བཞིན། སྤྱན་རས་གཟིགས་ཁྱེད་ཀྱི་ཐུགས་རྗེ་ལ་བརྟེན་ནས་འགྲོ་བ་སེམས་ཅན་རྣམས་ཐབས་ཤེས་དབྱེར་མེད་ཀྱི་ལམ་ལ་བརྟེན་ནས་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཞེས་པ་འདི་ཨོཾ་མ་ཎི་པདྨེ་ཧཱུྃ་གི་དོན་ཡིན་པ་རེད། རྡོག་རྡོག་ཚུར་བསྒྲིལ་བ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ན་ག་རེ་རེད་ཟེར་དེ་རེད། འོ་དེ་དྲན་པའི་ཐོག་ནས་མ་ཎི་བགྲང་གིན་བགྲང་གིན་བྱང་ཆུབ་ཀྱི་སེམས་འདི་ཚོ་བསམ་བློ་བཏང་། སྟོང་ཉིད་ཀྱི་ལྟ་བ་འདི་ཚོ་བསམ་བློ་བཏང་། དེ་འདྲའི་གཅིག་གི་ཐོག་ནས་ཨ་ནི་གཅིག་གིས་མ་ཎི་བགྲངས་ན་ཨ་ནི་མ་ཎི་དེ་བྱིན་རླབས་ཆེན་པོ་ནུས་པ་ཆེན་པོ་འོ་དེ་འདྲ་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ད་འདི་ནས་མ་ཎི་བགྲངས་པའི་དབང་དུ་བཏང་ནས་མ་ཎི་འདུག་ཟེར་ནས་500་ཙམ་བགྲངས། ཡང་དེ་ནས་ཕྱག་ལ་ཡང་ཕྲེང་བ་བཞག་ནས་སྒོམ་སྐྱོན། ད་སྒོམ་ག་རེ་སྐྱོན་དགོས་རེད། འོད་ཟེར་སྤྲོ་བསྡུ་གི་དམིགས་པ་དང་འབྲེལ་སྣོད་བཅུད་སྦྱང་དགོས་རེད། དེ་འདྲ་ཡིན་ཙང་མ་ཎི་500་ཙམ་བགྲངས་ཚར་བའི་གཞུག་གུ་ལ། སྤྱི་བོའི་ཨ་ནི་མ་ཎི་སྔགས་ཕྲེང་དང་བཅས་པ་ནས་འོད་ཟེར་དཔག་ཏུ་མེད་པ་ཕྱོགས་བཞི་མཚམས་བརྒྱད་ཚང་མ་ལ་ཡང་འཕྲོས། འོད་ཟེར་དང་པོ་འཕྲོས་ཡོང་དུས་སྣོད་ཀྱི་འཇིག་རྟེན་ལ་ཕོག་སྣོད་ཀྱི་འཇིག་རྟེན་ལ་ཕོག་པའི་ཐོག་ནས་སྣོད་ཀྱི་འཇིག་རྟེན་ཡོངས་སུ་རྫོགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་གྱུར་སོང་བསམ་པ་བྱས། དེ་སྣོད་སྦྱངས་པ་ཟེར་ན་དེ་ཡིན་པ་རེད། ད་བཅུད་སྦྱངས་པ། ཡང་འོད་ཟེར་དེ་ཡར་བསྡུ། ཡང་མ་ཎི་100་200་ཅིག་བགྲངས། ཡང་སྒོམ་ཏོག་ཙམ་བརྒྱབ། ཡང་སྤྱི་བོའི་སྤྱན་རས་གཟིགས་ཀྱི་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་དཔག་ཏུ་མེད་པ་ཕྱོགས་བཞི་མཚམས་བརྒྱད་ལ་འཕྲོས་ནས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་འོད་ཟེར་གྱིས་ཕོག་དེ་འདྲའི་གི་འོད་ཟེར་གྱིས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་པ་དང་སྐད་ཅིག་གཉིས་པ་ལ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་ངོ་བོ་ལ་སངས་རྒྱས་སོང་བསམ་པ་ཅིག་གིས་ཨ་ནི་དགོངས་པ་བཞེས་སྒོམ། འདུག་བྱས་ནས་འོད་ཟེར་དང་པོ་འཕྲོས་ནས་སྣོད་སྦྱངས། ཡང་ཚུར་བསྡུ། ཡང་མ་ཎི་བགྲངས། ཡང་འོད་ཟེར་གཉིས་པ་འཕྲོས་ནས་བཅུད་ཀྱི་སེམས་ཅན་སྦྱངས། སྣོད་སྦྱངས་ཞེས་པ་དེ་སྣོད་མ་དག་པ་དེ་དག་པར་བྱས་པ། བཅུད་སྦྱངས་ཟེར་དུས་བཅུད་མ་དག་པའི་བཅུད་དེ་དག་པའི་ཨ་ནི་སངས་རྒྱས་ཀྱི་ངོ་བོ་ལ་ཡང་བསྒྱུར་བྱས་པ། འོ་དེ་ལ་སྣོད་བཅུད་སྦྱངས་པ་ཟེར་དགོས་རེད། འོ་ད་འདི་ཉམས་ལེན་དེ་གནང་ནས་ཨ་ནི་འདུག་ཟེར་ནས་མ་ཎི་བགྲང་དགོས་རེད། འོ་འདི་ཡན་ཆད་དོན་ཚན་བཞི་པ་འདི་གྲུབ། ད་དོན་ཚན་ལྔ་པ་འདི་རེད། དེ་འདྲའི་གི་ཐོག་ནས་སྒོམ་འདི་གི་དེ་ཆ་ཚང་བརྒྱབ་ཚར་དུས། ཨ་ནི་གཞི་ནས་སྨོན་ལམ་རྒྱག་ཡ་དང་ཨ་ནི་བླ་མ་བསྡུ་ཡ་དེ། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་རེ་ས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་ཀྱིས་རྗེས་བཟུང་མཛོད། ཟེར་ནས་སྤྱན་རས་གཟིགས་ཀྱིས་བརྩེ་བས་རྗེས་སུ་བཟུང་རོགས་བྱེད་ཟེར་སྨོན་ལམ་གཅིག་བྱས། ད་འདི་ནས་བླ་མ་རང་ལ་ཐིམ་དགོས་རེད། གལ་ཆེ་ཤོས་གཅིག་འདི་རེད། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་རང་ལ་ཐིམ་ཟེར་ནས་སྤྱི་བོའི་བླ་མ་སྤྱན་རས་གཟིགས་དེ་རང་ལ་མར་ཐིམ། ཐིམ་སྟངས་ག་འདྲས་ཐིམ་རེད་ཟེར་ན། གསང་གསུམ་རྡོ་རྗེའི་བྱིན་རྒྱ་ཡིས། སྒོ་གསུམ་བྱིན་གྱིས་བརླབས་པར་གྱུར། བླ་མ་སྤྱན་རས་གཟིགས་ཀྱི་སྐུ་ཡི་གསང་བའི་ཡོན་ཏན་དེ་རང་གི་ལུས་ལ་ཐིམ། བླ་མ་སྤྱན་རས་གཟིགས་ཀྱི་གསུང་གི་ཡོན་ཏན་དེ་རང་གི་ངག་ལ་ཐིམ། བླ་མ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ཡོན་ཏན་དེ་རང་གི་སེམས་ལ་ཐིམ་ནས། བླ་མ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་གྱི་གསང་བའི་ཡོན་ཏན་ཐམས་ཅད་རང་གི་ལུས་ངག་ཡིད་གསུམ་ལ་ཐིམ་ནས། བླ་མ་སྤྱན་རས་གཟིགས་དང་རང་ཉིད་དབྱེར་མེད་དུ་གྱུར་སོང་བསམ་པ་གཅིག་གིས་ཏོག་ཙམ་ཉམས་ལེན་སྒོམ་བརྒྱབ་ནས་བསྡད་དགོས་པ་རེད། འོ་ད་དེ་རེད། གསང་གསུམ་རྡོ་རྗེའི་བྱིན་རྒྱ་ཡིས། སྒོ་གསུམ་བྱིན་གྱིས་བརླབས་པར་གྱུར། ད་དེའི་གཞུག་གུ་དེ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་བྱས། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འདི་སྐྱབས་མགོན་རིན་པོ་ཆེ་རང་གིས་བརྩམས་བཞག་རྒྱུ་རེད། བཅུག་བཞག་རྒྱུ་རེད། ག་རེ་བྱས་ནས་བཅུག་རེད་ཟེར་ལབ་པ་ཡིན་ན། སྤྱན་རས་གཟིགས་ཡི་དམ་བསྟེན་ནས་བསྒོམས་ན་སྤྱན་རས་གཟིགས་ཀྱི་བྱིན་རླབས་མཐའ་ཡས་པ་ཡོད་པའི་ནང་ནས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་བྱིན་རླབས་ཐོག་མར་ཐོབ་ཀྱི་ཡོད་ཟེར་གྱི་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་སྒྲུབ་པ་ཡིན་ན་བྱིན་རླབས་མཐའ་ཡས་པའི་ནང་ནས་ཤེས་རབ་ཀྱི་བྱིན་རླབས་ཐོག་མར་ཐོབ་ཀྱི་ཡོད་ལབ་རེད། ཡི་དམ་སོ་སོ་ཡི་ཁོ་རང་ཁྱད་ཆོས་འགྲོ་སྟངས་བརྗོད་དེ་ཡིན་ཙང་ད་ལྟ་དེ་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཏེ་བཅུག་ཡ་དེ་དེ་རེད། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཅེས་པ་འདི་ཡང་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་མཛད་པའོ། འོ་ད་འདི་ཡན་ཆད་ཀྱི་ཨ་ནི་ད་ལྟ་ག་རེ་ཟ། སྤྱན་རས་གཟིགས་གྲུ་འཛིན་ཞིང་གི་ཐེམ་སྐས་ཀྱི་ལུང་དང་ཨ་ནི་ཅིག་ད་འགྲེལ་བཤད་བཤད་པ་ཅིག་ཞུས་ཚར་བ་རེད། ད་རྣམ་པ་ཚོ་འདི་ཐོབ་ཚར་བ་ཡིན་དུས་གཞུག་མ་སྤྱན་རས་གཟིགས་མ་ཎི་བགྲང་མཁན་ཡིན་ན་འདི་སྐྱོར་བ་ཡིན་ན་ཉུང་ཉུང་ཅིག་མ་གཏོགས་མི་འདུག་བ། གནད་འགག་ཞེ་པོ་ཅིག་ཚང་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་འོ་འདུག་སེ་བྱས་ནས་དེ་ནས་མ་ཎི་བསགས་རོགས་བྱེད་ཟེར་ནས་ཞུ་ཡ་རེད། ཨ་ནི་དེ་དང་མཉམ་དུ་ཚེ་རབས་ནས་ཚེ་རབས་སྤྱན་རས་གཟིགས་དང་ཨ་ནི་ཁ་མ་བྲལ་ཡ་གི་སྨོན་ལམ་རྒྱག་ཡ། ཨ་ནི་ང་རང་ཚོ་ཐེག་ཆེན་པ་ཚོ་གིས་བྱང་ཆུབ་ཀྱི་སེམས་དེ་གལ་ཆེན་པོ་བརྩི་དགོས་དུས་སྤྱན་རས་གཟིགས་ཡི་དམ་བསྟེན་ནས་རྒྱུན་དུ་གསོལ་བ་བཏབ་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད། འོ་དེ་ཚོ་ཐུགས་ལ་ཡ་བཞག་ནས་ཨ་ནི་ཉམས་ལེན་གནང་རོགས་གནང་ཟེར་ཞུ་ཡ་བྱས།